གི་ལོག་དགོས་ནི་ན་ཅང་ངོ་མི་ངོ་མ་ད་ས་ས་གཅིག་གི་དེ་འདྲ་དག་ཆུ་ཚོད་སྐར་མ་1་གི་ནང་མྱི་ཆི་མོ་མང་རེ་ཤི་འགྱོ་གི། དེ་དེ་མོ་ཟིག་རེད། དེ་ཟིག་གི་ནམ། ད་ལོ་བོ་དེ་འདྲ་དག་ལོ་1་ལོ་2་འདི་ཚོའི་རིང་ནི་ཅིག་དག་ས་འགུལ་ཏག་ཏག་ཡིན་ན་དེ་ཆི་འདྲ་འདྲའི་འཛམ་བུ་གླིང་གི་དག་ད་རེས་དེ་མྱི་མང་མྱི་ཆ་ག་སར་དག་བརྩིགས་བསྡད་ནས་ན་ནི་དག་ད་ཕྱི་ཆེན་ཟིག་གི་དེ་འདྲ་དག་ཚར་ནི་མ་རེད། དག་དེ་དེ་མོ་དག་ས་འགུལ་ཏག་ཏག་གི་དག་ཁ་ཞིབ་གི་ཤི་སོང་ནི་དེ་མོ་རེད། དག་འཛམ་གླིང་ཡོངས་རྫོགས་སར་བརྩིས་ན་བརྩིས་ནས་དག་དེ་མོ་འདྲ་འདྲ་རེད། དག་དེ་དེ་ན་མྱི་དེ་མོ་དག་མྱི་ཤི་ཟིག་གི་འོ་དེ་དེ་མོ་དག་རྩ་གི་དེ་དེ་ན་དལ་འབྱོར་གི་མི་ལུས་དེ་དག་ལོན་དཀའ་གི། ད་ནི་དག་ད་རེས་ཧར་མེད་དགོས་ན་དག་མེད་རྩ་གི། དེ་མི་རྟག་པ་ཡ་ཆི་རིགས་མི་རྟག་པ་རེད། ཕྱི་སྣོད་བཅུད་ལ་སྣོད་ལ་བསམ་བློ་བཏང་ན་མི་རྟག་པ་ཆི་རིགས་རེད། ནང་བཅུད་ཀྱི་སེམས་ཅན་ལ་བསམ་བློ་བཏང་ན་མི་རྟག་པ་ཆི་རིགས་རེད། དེ་དག་སྐྱེས་བུ་དམ་པ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་པོ་མ་འདས་ནི་ཟིག་མ་ཁེ་ན་ཆི་རིགས་དེ་འདྲ་དག་འདས་འགྱོ། ངར་ཆི་གི་ཅང་ཆེ་ས་ནས་དེ་འདྲ་དག་སངས་རྒྱས་ཤཱཀྱ་ཐུབ་པ། ཆུང་ས་ནས་ངར་ཆི་གི་ནི་དེ་འདྲ་ཆུང་ས་ནས་ཅང་ཟེར་གྱི་མ་གི། ད་ངར་ཆི་གི་ས་ཆ་ཆུང་ཆུང་བ་བསམ་བློ་བཏང་ནས་ནི་ངར་ཆི་གི་ས་ཆ་གི་ནི་དེ་འདྲ་དག་དེ་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་རང་རང་སོ་སོ་གི་ཤེས་རྒྱུ་མི་ཤེས་སུ་གོ་རྒྱུ། དེ་མོ་རེད། དེ་འདྲ་བ་ལ་སོགས་པ་དེ་འདྲ་དེ་མོ་དེ་དེ་འདྲ་བ་ཟིག་གི་ནི་དག་ད་རེས་སྐྱེ་དགུའི་བདག་པོ་ཟེར་ཅིག་དག་འཇིག་རྟེན་གི་ཁམས་གི་ཅིག་དཔོན་ཆེ་བོ་མྱི་བཙན་པོ་ཅིག་དག་མྱི་མཁས་ཆེན་དེ་མོ་ཡིན་ཟེར་གྱི་ཆ་ག་ད་ཅིག་ཉི་མ་ཆ་རེ་རེ་མ་གཏོགས་པ་མཐའ་བཞུགས་སྔ་མ་དག་ཆི་མོ་ཟིག་ཡིན་མིན། ད་དེ་མོ་ལ་སོགས་པ་ལ་དག་བསམ་བློ་བཏང་། ད་རེས་ལ་ཧབ་དྲང་ཐོག་གི་བཞག་གི་བསམ་བློ་ཆི་ཟིག་བཏང་དགོས་རྒྱུ་ཟེར་ན་དེ་བསམ་བློ་བཏང་དགོས་འདྲ་གོ་བ། དེ་བསམ་བློ་ཐོངས་ད་ནི་དག་ད་སྔ་ཡན་ཆོད་ང་ཅག་གི་དགྲ་འདུལ་གཉེན་སྐྱོང་གི་གཏོང་བ་ཚེ་རབས་འཁོར་བ་ཐོག་མ་མེད་པའི་བར་ད་གི་བར་དུ་བསམ་བློ་བཏང་རེད། ད་བསམ་བློ་བཏང་ནས་གྲུབ་འབྲས་ཅི་ཡོད་ནི་མ་རེད། སང་ནང་ཚེ་ཕྱི་མ་འགྱོ་ནས་ཉིན་པར་ལག་སྟོང་ཆ་འདེབས་ཅིག་གི་ཅིག་ཅི་ཡང་མེད་དེ་འགྱོ་ར་མཚུངས་རེད། དག་དེ་རེད། དག་དེ་མོ་ཟིག་ཧ་ན་ཅང་ཡོད་ནི་ང་ཅག་ག་ཚེ་འདིའི་ཐོག་འཇིག་རྟེན་འདིའི་ནང་ཡོང་ནས་ཉིན་པར་ར་ད་ནི་དག་དེ་ཞ་ཡི་ཆུང་ཆུང་ཟིག་ཏུ་མར་སྐྱེས་ཁྱེར་འོང་དེ་ལྟར་རྒྱབ་ན་དེ་འདྲ་དག་ནང་ལ་ཁ་གཙང་ཟིག་མ་ཁེ་ན། ལག་ནང་ན་དེ་འདྲ་དག་གོར་རྡོག་རྒྱ་ལོ་གཅིག་ག་དག་བཟུང་མ་ཁ་དེ་འདྲ་དག་གཅེར་བུ་ལག་སྟོང་བ་དག་ཐོན་ནས་བསྡད་དུ་བ་ཁི། འོ་དེ་ཆ་ག་ཅང་དག་འཛིན་གྱི་མ་ལོན་ནི་རེད། སྐྱེ་བ་སྔ་མ་གི་ཅང་བསམ་བློ་བཏང་ནི་རེད། སྐྱག་སྐྱིད་གི་དགྲ་བཏུལ་ཡོད་ནི་རེད། སྐྱེ་བ་སྔ་མ་གཉེན་བསྐྱངས་ཡོད་ནི་རེད། རྒྱུ་བསོགས་ཡོད་ནི་རེད། དེ་ཆ་ག་སྐྱག་སྐྱིད་གི་དེ་འདྲ་དག་ཕྱུག་པོ་ཡིན་ན་ཐང་ནི་རེད། ད་ནི་དེ་ང་ཅག་གི་འཇིག་རྟེན་འདི་དེ་འདྲ་དག་ཧ་མི་གོ་ཁ་འདི་སྐྱེ་ནི་ཉིན་པར་ཅང་ལག་སྟོང་བ་ཐོན་ནི་བསྡད་ཡོད་ཁ་དེ་རེད། སང་ཉིན་ཧར་འགྱོ་ར་ནི་ཉིན་པར་དེ་རིང་འགྱོ་དགོས་ནི་རེད། རྣམ་པའི་ཅི་གང་དུ། མྱི་ཚེ་གཅིག་གི་རིང་ནི་མི་དང་བསམ་བློ་བཏང་ངེ་དག་དགྲ་འདུལ་ལུགས་བསམ་བློ་བཏང་། གཉེན་བསྐྱངས་ལུགས་བསམ་བློ་བཏང་། རྒྱུ་བསོགས་ལུགས་བསམ་བློ་བཏང་། དེ་འདྲ་དག་ཅང་དག་དེ་འདི་མོ་ཡི་ཁྱེར་འོང་ད་ནི་དག་ཨ་ཤི་ཨ་གསོན་ཙིག་མ་སྟེ་ཡི་དག་རྒྱུ་བསོགས་དེ་འདྲ་དག་མི་དག་ལས་རྒྱུ་འབྲས་ཁྱད་དུ་བསད། དེ་འདྲ་རྐུ་ས་གི་རྐུ། སྣོག་ས་གི་སྣོག། བསད་ས་གི་བསད་དེ་རྒྱུ་བསོགས་ནི་རེད། ད་ནི་སང་ཉིན་འགྱོ་ར་ནི་ཉིན་པར་དག་ད་སང་ན་ན་ཆུང་དུས་དག་སར་སྐྱེས་ནི་ཉིན་པར་ཆི་རིགས་སར་ཐོན་ཉག་གི། ད་ཤི་ནི་ཉིན་པར་དེ་རིགས་ཧར་འགྱོ་དགོས་ནི་རེད། དག་ལག་སྟོང་ཆ་ན་བཙུགས་ཡེ་ད་ནི་དག་རྒྱབ་ན་གོ་ཟེ་ཁ་གཙང་ཟིག་མེད་དེ། འགྱོ་ར་མཚུངས་ནི་རེད། ད་སྔ་ཡན་ཆོད་གི་ང་ཅག་གི་བསམ་བློ་བཏང་བཏང་བ་དག་མཇུག་འབྲས་འབྲས་བུ་དེ་རེད། དེ་བས་ཅང་མ་ཡོད་ནི་རེད། དེ་མོ་ཟིག་རེད། དེ་ད་ཆེར་དགོས་འདྲི་བཟོས་ན་ད་ནི་ང་ཅག་གི་དེ་འདྲ་དག་ད་རེས་ཁ་གསོ་རྒྱབ་དགོས་པ་ལས་ཡེ་ལུས་ཡེ་བྲིས་དག་དགོས་གི། ད་ནི་ད་རུང་བསམ་བློ་གཞན་པ་ཟིག་བཏང་དགོས་གི་ཟེར་ཡི། ད་ནི་ད་ཚེ་མི་རྟག་པ་ཆི་རིགས་མི་རྟག་པ་རེད། ད་ནམ་ཞིག་དེ་འདྲ་དག་འཆི་ངེས་པ་ཡིན་པ་ལ་ཅང་ཆེ་བོ་ཟིག་བསམ་བློ་བཏང་མི་དགོས་གི་ཟེར་ན་གོ་གི། ད་ནི་ད་འཆི་རྐྱེན་ངེས་མེད་ཡིན་ནོ་ཆི་མོ་ཟིག་རེད། འཆི་བའི་ཉིན་པར་དེ་འདྲ་དག་ངོ་མའི་ངོ་མ་བོ་ཕན་ཐོགས་ནོ་བོ་དེ་བུ་རྒོད་ན་ཕན་ཐོགས་གི། ད་དེ་འདྲ་ཁ་བདེ་ན་ཕན་ཐོགས་གི། ད་དག་ཐོབ་དེ་འདྲ་དག་ད་རེས་ཅིག་དག་ཡོད་ན་ཕན་ཐོགས་གི། ད་གོ་ས་ཡོད་ན་ཕན་ཐོགས་གི། ད་ཆི་ཟིག་གི་ཕན་ཐོགས་གི། དག་དེ་ཉིན་པར་ཕན་ཐོགས་ནོ་ངོ་མ་བོ་དེ་སུ་རེད། དེ་འདྲ་དག་མྱི་ཟིག་ག་མཚོན་ནས་ན་དེ་ཉིན་པར་དག་ད་ང་ཕན་ཐོགས་ནོ་བོ་དེ་ཕ་རེད་ད་མ་རེད་ད་བུ་རེད་ད་བུ་མོ་རེད་ད་བཟའ་ཚང་འདུག་རོགས་རེད་ད་སུ་རེད། འོ་ཡ། དེ་དང་འདྲ་བ་ཟིག་གི་ཕན་ཐོགས་སྐྱིད་པོ་དེ་དག་ད་རེས་དག་སྒོར་མོ་རེད་ད་རྟ་རེད་ད་བུ་རེད་ད། དེ་དང་འདྲ་བ་ཟིག་གི་ནི་དེ་འདྲ་དག་ཆི་ཟིག་རེད། དེ་ཆ་ག་བསམ་བློ་བཏང་དགོས་རེད། ད་ང་ཅག་གིས་དེ་རིང་བསམ་བློ་བཏང་རྒྱུ། དེ་བསམ་བློ་ཐོངས་ད་དེ་འདྲ་དག་དེ་ང་ཅག་གིས་ཆོས་འགྲུབ་འོང་ནི་རེད། ཆོས་འགྲུབ་པའི་ཁྱེར་འོང་དུས་དག་ཕན་ཆོད་ཡིན་ན་ད་ཡར་གོང་ནས་གོང་དུ་འགྱོ་རྒྱུ་མ་གཏོགས་པ། དེ་གཅིག་འོང་ནི་མ་རེད། ནི་མི་དག་འདི་རིགས་བསམ་བློ་མ་བཏང་ནས་བཟུང་སྟེ་ང་ཅག་གིས་དེ་འདྲ་དག་དེ་མ་ཁ་ཤི་ནི་རེད། ངས་ཁ་རྩང་ད་ནི་དག་ཆོས་སྒྲུབ་སྐྱིད་པོ་སེམས་རེད་ཟེར་གི་འདུག་ཀྱི་འོ་དེ་ནི་དག་རང་སེམས་ཟིག་ཡོད་ནི་ཙམ་ཟིག་གི་ཉན་ནི་མ་རེད། སེམས་གི་བསམ་བློ་བཏང་དགོས་ནི་རེད། དག་སེམས་གི་བསམ་བློ་ཡག་ག་ཐོངས་ནས་བཟུང་སྟེ་རྒྱུད་ལ་ངེས་འབྱུང་སྐྱེ་ནི་རེད། བྱང་ཆུབ་ཀྱི་སེམས་སྐྱེ་ནི་རེད། སྟོང་ཉིད་ཀྱི་ལྟ་བ་སྐྱེ་ནི་རེད། དེ་ཆ་ག་སྐྱེ་ཡི་ཁྱེར་འོང་ན་ཅང་ལྷ་བྲི་གི་འདུག་དགོས་ནི་མ་རེད། རྟེན་བཞེངས་གི་འདུག་དགོས་ནི་མ་རེད། གོ་གི་ན་ལྷ་བྲི་རྟེན་བཞེངས་ཡེད་དགོས་གི། དག་ཡིག་བརྡ་ན་ལོས་ཆོག་ད་ནི་མ་ཡིན་ན་ཉན་ནི་བསྡད་ནི་རེད། དེ་ཆ་ག་མ་ཡོད། དེ་འདྲ་ངེས་འབྱུང་མ་ཡོད། བྱང་ཆུབ་ཀྱི་སེམས་མ་ཡོད། སྟོང་ཉིད་ཀྱི་ལྟ་བ་མ་ཡོད་ན། དེ་དེ་འདྲ་དག་ལྷ་བྲི་རྟེན་བཞེངས་ཡིག་བརྡ་ན་དག་ཕན་ཡོན་དེ་གི་ཡོད་ནི་མ་རེད། སུ་ཟིག་ཉན་ནི་མ་རེད། ཕན་ཡོན་ཡོད་རེད། ད་ནི་ད་ཅང་ཆེ་བོ་ཟིག་ཀྱག་ཀྱིག་གི་དེ་འདྲ་དག་དཀའ་མོ་ཡིན་རེད་ནི། དེ་ལྟ་ཡིན་ན་ནི་དག་དགེ་ད་ཕན་ཆོད་ང་ཅག་གིས་དགེ་བ་བསྒྲུབ་ན་ནི་དག་དེ་རང་རང་གི་དག་སེམས་ཐོག་ནས་བསྒྲུབ་དགོས་རེད་ནི། དེ་ཁྱེད་ཅག་ག་དེ་མ་ཡོད་མ་མཆིས་ཀྱིས་དག་དེ་རིགས་ཁྱེར་འོང་མི་སྐྱ་ཕོ་མོ་ཡིན་རུང་ནི་དག་རྣམ་པའི་སྒོམ་རྒྱོབ། འོ་ཡ། དེ་འདྲ་དག་ཤི་ནོར་དགོས། མི་སྐྱ་ཕོ་མོ་ཡིན་མ་ཡིན་ཅི་ཡོད་མ་རེད། ཤི་དགོས་ཡིན་ན་ང་ཅག་གི་དག་ཤི་ནི་ཉིན་པར་དེ་འདྲ་རང་གི་ཅིག་མགོ་ཐོན་ན་ཐོན་རེད་ནི། མ་ཐོན་ནས་བཟུང་སྟེ་ནི། གཞན་པ་ཅང་དཀའ་ནི་རེད་བོ། དེ་གི་དེ་ལ་མི་སྐྱོན། དེ་འདྲ་དེ་གི་ངེད་ཀི་བཟའ་ཚང་གང་དེའི་ནང་དུ་ན་བན་དེ་གཅིག་བོ། བན་དེ་ཁིར་གེ་དགོན་པའི་ནང་ན་བསྡད་སྐྱོ་ནི་དེ་གི་ཆོས་སྒྲུབ་ནོ་དེ་ཡིན་ཟེར་ན། འོ་དེའི་ཆོས་སྒྲུབ་ན་ཁིར་གེ་ཕན་ཐོགས་ཡོད་རྒྱུ་རེད་ནི་མི། དེ་བས་ཀྱང་ངོ་མའི་ངོ་མ་ང་ཆ་ག་ས་ཟག་ཆི་གི་ཅི་ག་སྐྱོ་བོ་འགྱོ་ཅི་བ་མི་ཆེ་བོ། དེ་བས་དེ་འདྲ་དེ་གི་བན་དེ་ཆེ་གེ་ནི་དེ་གི་དགེ་བ་སྒྲུབ་བསྔོ་བ་བསྔོ་སྨོན་ལམ་ཡིན་ན་ནི་ཁ་ཚང་ང་དེ་འདྲ་དེ་གི་ཕན་ཐོགས་ཡོད་ཡོད་རྒྱུ་རེད། ད་ནི་དེ་གི་ད་དག་གཅིག་ཏུ་ནི་ནམ་པའི་ང་ཆ་གི་དེ་གི་མགོ་བོ་ནི་ཆོས་སྒྲུབ་ནོ་སྐུ་ཚབ་འདྲ་བོ་དེ་ཡིན་ནི་དེ་གི་དེ་ཁིར་གི་སྒྲུབ་འོང་རྒྱུ་རེད། ང་ཆ་གི་དེ་འདྲ་དེ་གི་འཇིག་རྟེན་འཁོར་བ་འཛིན་གྱིན་དེ་རིགས་བསམ་ཉན་ནི་མ་རེད་ནི་མི། དེ་རིགས་བསམ་ནས་བཟུང་སྟེ་དེ་གི་སང་ཉིན་དེ་གི་དགོན་པའི་ནང་ན་བསྡད་སྐྱོ་ནོ་དེ་གི་ཁིར་གི་དེ་གི་མགོ་ཐོན་གི་ཡོད་ན་མེད་ནི་ཅི་ག་དེ་གི་གོ་ནི་མ་རེད། ད་ནི་ད་ཐོན་གི་ཡོད་རུང་ནི་དེ་གི་མདོར་ན་དུས་གཅིག་གིས་ཁྱེར་འོང་འདྲེ་ནི་དེ་གི་ཅི་ག་གོ་ནི་མ་རེད། དེ་རིགས་ཟེར་ཉན་ནི་མ་རེད་ནི་མི། དེ་ཡིན་ཟིག་གི་ད་ལར་དགོན་པའི་ནང་ང་ཆ་གི་བཟའ་ཚང་ཟེར་དགོས་མ། སངས་རྒྱས་ཤཱཀྱ་ཐུབ་པ་བཞུགས་ཡོད་འདྲེ་ནི་ཁོང་རིགས་གི་ཅིག་ཡིས་ཁྱེར་འོང་རྒྱུ་རེད། ང་རིགས་གི་ཅིག་དེ་གི་འགྲུབ་ཁ་རང་གི་ཁ་གསོ་བོ་བསྡད་ན་དེ་མི་དགོས་ཟེར་ན་ཆོག་པ། སངས་རྒྱས་པའི་ཡན་གི་བླ་མ་ཟིག་ཡོད་ནི་མ་རེད། ད་ནི་དེ་རིགས་ཟེར་རྒྱུ་ཡོད་ནི་མ་རེད། རང་གི་འོ་ཐོན་མི་ཐོན་ལྟ་དགོས་འདྲེ་ནི་མི། རང་གི་ཅིག་སྨྲ་བ་དེ་དེ་གི་དཀའ་འདྲེ་ནི་དེ་གི་དེ་ཡིན་ན་མི་སྐྱ་ཕོ་མོ་ཡིན་ན་ནི་ཤི་དགོས། ཤི་དགོས་ནི་མ་ཚད་ང་ཆ་གི་མི་དགེ་བ་ཆི་མོ་ཟིག་དེ་གི་བསགས་མེད། དེ་དེ་ཡིན་ཟིག་གི་ནི་དེ་གི་ད་ཤི་དགོས་ཟིག་གི་དེ་གི་དེ་ཤི་ནི་ཕན་ཤི་ནི་ཉིན་པར་ཕན་ཐོགས་སྐྱོད་པོ་ཆུ་རེད་ནི་མི། དེ་བས་ཅང་མེད་ནི་དེ་ང་ཆ་གི་ལེན་སྟངས་བརྒྱབ་ན་དེ་གི་གོ་གི་ཡིན་ན། དེ་མོ་རེད་དེ། དེ་ཆོས་སྒྲུབ་དགོས་ནི་བཟུང་སྟེ་ད་ངས་ཁ་སང་ཟིག་འདུག་གི་དེ་རེད། རྒྱུ་གི་ཆོས་སྒྲུབ་ན་དེ་གི་སྒྲུབ་ཀྱི་ཡོད་ཡོད་ནི་རེད། ད་ནི་ད་ས་ལི་སི་ལ་ཡིན་ནི་རེད། ཡ་ལི་ཡི་ལ་ཡིན་ནི་རེད། ཚགས་རྒྱབ་བའི་ཁྱེར་འོང་སྐྱིད་སྡུག་དཀའ་ལས་རྒྱབ་བའི་ཁྱེར་འོང་དེ་གི་ཆོས་སྒྲུབ་ཀྱི་ཡོད་ནི་རེད་ཟེར་ན་ཡོད་ནི་རེད། ད་ནི་ད་སེམས་ཐོག་གི་སྨྲ་བ་ནི་བཟུང་སྟེ་དེ་ཡ་ངི་ཡང་ཡིན་ནི་རེད། ས་ལི་སི་ལ་ཡིན་ནི་རེད། ཆོས་སྒྲུབ་ཀྱི་ངོ་མ་འོ་དེ་གང་རེད་ཟེར་ནི་ཡིན་ན་དེ་དེ་གི་སེམས་ཐོག་གི་ཡིན་ནི་རེད། ད་ཅིག་སེམས་ཐོག་གི་ཅིག་འགྲུབ་ད་ནི་བཟུང་སྟེ་ད་འགྲུབ་ནི་ངོ་མ་འོ་ཡིན་ནི་རེད། གོ་བ་སྡིག་པ་མི་དགེ་བ་ཟིག་དེ་ན་དེ་རེད། སེམས་ཐོག་གི་ཅིག་ཞེ་སྡང་འདྲ་ངན་པ་སྐྱེས་མི་དགེ་བ་ཟིག་སྒྲུབ་ད་ནི་བཟུང་སྟེ་ད་མི་དགེ་བ་སྒྲུབ་ནི་ངོ་མ་འོ་ཡིན་ནི་རེད་ནི་མི། ད་སེམས་གི་ཐོག་ནས་ཅིག་དེ་གི་དེ་མོ་ཟིག་དེ་གི་ཞེ་མ་གནག་ན་ཅིག་དེ་གི་ལག་ཁ་གི་ཅིག་ད་གི་དེ་ག་གཅིག་གཉིས་རེ་བརྒྱབ་བཞག་ན་ད་ནི་དེ་གི་དེ་ངོ་མའི་ངོ་མ་འོ་ཅིག་ག་དེ་འདྲ་མི་དགེ་བ་ཆེ་བོ་ཟིག་གི་སོང་འོ་ནི་མ་རེད། འོ་ཡ། དེ་ལྟ་འདྲ་ཟིག་གི་ནི་དེ་གི་དཔེ་ཟིག་བཞག་ན་ཅིག་གཞན་ཟིག་ག་བསམ་པ་དཀར་བོ་ཟིག་གི་སྒོ་ནས་མྱི་ཟིག་བརྡུངས་ན་འདྲ། བསམ་པ་དཀར་བོ་ཟིག་གི་སྒོ་ནས་མྱི་ཟིག་ག་དེ་འདྲ་མྱིང་གཏོང་མཚང་འདྲུ་ཡིན་ན་འདྲ། བསམ་པ་དཀར་བོ་ཟིག་གི་སྒོ་ནས་མྱི་ཟིག་ག་དེ་འདྲ་དེ་གི་ཆི་འདྲ་འདྲ་ཟིག་བསྙད་ད་ནི་ཡིན་ན། དེ་མྱིང་ང་མི་དགེ་བའི་གཟུགས་བརྙན་ཟེར་ནི་རེད། ཧར་ལྟ་ས་མི་དགེ་བ་འདྲ་ཟིག་ནི་རེད། འདི་རེད། ད་ནི་དོན་གི་གཟུགས་བརྙན་ཡིན་ནི་རེད། མི་དགེ་བ་ཡིན་ནི་མ་རེད། དོན་ལ་དགེ་བ་ཡིན་ནི་རེད་དེ། ཨོ་ཡ། དེ་གི་དེ་ཟིག་གི་མི་དགེ་བའི་གཟུགས་བརྙན་ཟེར་གྱི་བོ་དེ་མོ་ཟིག་རེད་ནི། དེ་གི་ཆ་སྐབས་བསམ་པ་ལ་དེ་གི་ཐུག་འོ་འདྲེ་ནི། དེ་དེ་ཡིན་ན་ནི་སེམས་གི་ཐོག་ནས་འཇོག་དགོས་འདྲེ། ད་སེམས་ཡག་པ་ཟིག་ཡོང་དགོས་ནི་བཟུང་སྟེ་དེ་དག་ཅི་ཞིག་གི་བསམ་བློ་གཏོང་། ད་དག་ནར་ལྷོད་ལྷོད་ཀྱི་ཁྱེར་ངོ་ད་སྒོ་འདའ་ནས་ཉལ་སའི་ནང་གི་ཅིག་བསྡད་དེ་ད་སྒོར་སྒོར་ཚན་ཚན་ཅིག་བསམ་ཁ་ཉན་བལྟས་ན་ད་རུང་བ་ཅིག་དཀའ་མོ་ཟིག་རེད་ན། དེ་ཡིན་ནི་བཟུང་སྟེ་ནི་འགྱོ་ཞོར་འདུག་ཞོར་ཇ་འཐུང་ཞོར་རྩམ་པ་ཟ་ཞོར་དེ་འཕྲོ་ནར་ཁུག་ཚོགས་ངན་ཡེ་ཞོར། ཕུ་མདའ་ལོངས་སྤྱོད་ཀྱི་ནི་དེ་འཕྲོ་དག་ད་རེས་དེ་གཏམ་འདྲ་མི་འདྲ་ཆ་ག་དག་ངག་འཁྱལ་འདྲ་མི་འདྲ་བཤད་ཞོར་ར། དེ་དག་དེ་འཕྲོ་དག་ད་རེས་ངེས་འབྱུང་སྐྱེས་ནས་བྱང་ཆུབ་ཀྱི་སེམས་སྐྱེས་ནས་འཛིན་ནས་ན། དེ་ཅང་དཀའ་མོ་ཡིན་ནི་རེད། ངར་ཆ་ག་འདྲ་ཟིག་གི་དག་བ་ཅི་ཟིག་ཡིན་ནི་མ་རེད། དེ་དེ་འཕྲོ་དག་བླ་མ་རྣལ་འབྱོར་བ་གྲུབ་ཐོབ་དེ་འཕྲོ་བསམ་གྱིས་མི་ཁྱབ་པ་འདི་མོ་ཆ་ག་ཅང་དག་གང་ལྟར་ཡང་ཆི་ཟིག་ཡིབ་བསྡད་ནས་ན་ནི་དག་ད་རེས་དགེ་བ་ཟིག་ཅང་འོན་མ་རེད་ནི། ངར་ཆ་གི་དེ་འགན་ཁ་ཡིན་ཟིག་གི་ཅི་ག་བ་ནི་མ་རེད་ནི། ངར་ཆ་གི་མདོར་ན་ཅིག་དགེ་བ་ཟིག་སྒྲུབ་མ་བསམ་ན་མ་བསམ་རེད་ནི། བསམ་ནི་བཟུང་སྟེ་མ་ར། དེ་འཕྲོ་དག་ད་རེས་གཟབ་གཟབ་ཡི་ཁྱེར་འོང་ད་ནི་དག་དེ་སེམས་ཐོག་གི་བསྡད། དག་དེ་རིགས་ཡི་ཁྱེར་འོང་དེར་དགོས་འདྲི། དེ་དེའི་ཅམ་བུ་མྱང་སེམས་ཐོག་གི་བསྡད་དེ་སྒོ་མར་འདའ་ནས་ད་ནི་དག་ལུས་སེམས་ནང་ན་ཡོད་ནི་དག་སེམས་མར་ནང་ན་ཡོད་ནི་ཟེར་ཡི་ད་ནི་ལུས་སེམས་གི་མ་ཟེར་ད་ཟེར་ནི་ད་ནི་རེད། དག་སེམས་ལུས་གི་ནང་ན་ཡོད་ནི། ལུས་དེ་འཕྲོ་ཉལ་སའི་ནང་ན་ཡོད་ནི་ཟེར་འདྲི། དེ་དེ་རིགས་ཅིག་བསྡད་དེ་ཁྱེར་འོང་ད་ནི་དག་ཅིག་གི་ཅིག་དག་ཉམས་ལེན་ཡིན་ན། དེ་དེའི་མྱང་ང་དེ་འཕྲོ་དག་སྒོམ་ཉམས་ལེན་ཟེར་འདྲི་ནི་མོ། སྒོམ་ཉམས་ལེན་ཟེར་ན་དེ་བས་ཧ་ན་ཅི་ག་ཡོད་ནི་མ་རེད་ན། དེ་ཁྱེད་ཅག་གིས་དག་དེ་རིགས་ཀྱི་ཁྱེར་འོང་ཨ་མཆོད་ཀྱི་ཉམས་ལེན་ཡིན་དགོས། དེ་ཅི། ཡ་ད་ལྟ་ན་ཉམས་ལེན་དག་ཡིད་ཀྱི་ངོ་མ་བོ་ཆི་ཟིག་ཉམས་ལེན་ཡིན་དགོས་འདྲི་ཟེར་ན་ནི་དག་ད་དེ་རིང་ང་ཅག་གི་ནི་དག་ད་རེས་དེ་ཚེ་ཕྱི་མ་གི་ནི་དག་ཞེན་པ་ལྡོག་རྒྱུ་ངོ་མ་བོ་དེ་ནི་ད་ལས་རྒྱུ་འབྲས་ཡིན་ནི་རེད་ནི། དག་ད་ལས་རྒྱུ་འབྲས་གི་ཁྲིད་ཟེར་གྱི་དེ་ཉན་དགོས་འདྲི། ལས་རྒྱུ་འབྲས་ལ་དག་བསམ་བློ་གཏང་དགོས་འདྲི། འོ་ཡ། ད་ལས་རྒྱུ་འབྲས་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ནས་ན་དག་ང་ཅག་གི་གོ་གོ་ཡིན་ན་གོ་ནི་རེད། དག་ད་འདི་ཁ་མི་དགེ་བ་བསགས་ན་དེ་འཕྲོ་དག་སྡུག་བསྔལ་འབྱུང་རྒྱུ། དགེ་བ་དེ་འཕྲོ་དག་བསྒྲུབ་ན་བདེ་བ་འབྱུང་རྒྱུ། དེ་མོ་ཟིག་རེད། དག་གོ་གོ་ཡིན་ན་དག་གོ་ནི་རེད། དེ་མི་གོ་གོ་ཡིན་ན་ཅང་དག་ཆ་གི་དག་ལས་རྒྱུ་འབྲས་ཟེར་གྱི་དེ་ཞིབ་མོ་ཟིག་གོ་དགོས་ན་དག་སུ་ཟིག་ཡིན་ན་དེ་འཕྲོ་དག་དཀའ་མོ་ཨ་ཙི་ཡིན་ནི་རེད། ད་ནི་ད་ཡིན་རུང་ནི་དག་ང་ཅག་གི་རགས་རིམ་ཟིག་གོ་ན་དག་དེ་འཕྲོ་དག་ཆོག་གི། དེ་ཡིན་ན་དེ་འཕྲོ་དག་ད་ལས་དགེ་བ་བཟླས་ན་དག་ད་རེས་དགེ་བ་10་ཐམ་པ་ཡོད་ནི་རེད། མི་དགེ་བ་བཟླས་ན་ད་འདི་དེ་འཕྲོ་དག་མི་དགེ་བ་དག་10་ཡོད་ནི་རེད་དང་། དེའི་ནང་ནས་དེ་འཕྲོ་དག་ད་མི་དགེ་བ་10་བོ་ད་ནི་ང་ཅག་གི་སྔ་ཆོ་ད་དག་མོ་བྱ་གི་ད་མིན་ན་ཁྱེད་ཅག་གི་དེ་འཕྲོ་དག་མི་དགེ་བ་10་རེད་ཟེར་ན་ད་ནི་དག་ཤེས་གི། ད་ནི་ད་ཞིབ་མོ་ཡིས་དག་ཁྱེད་ཅག་གི་གོ་བ་ཞིག་མི་དགེ་བ་10འི་ནང་ནས་ཡིན་ན་དེ་འཕྲོ་དག་སྲོག་གཅོད་རྒྱུ་གཅིག། སྐུ་ཡི་རྒྱུ་གི་གཉིས། འདོད་པས་ལོག་པར་གཡེམ་པ་གསུམ། འདི་ཆ་ག་གསུམ་པོ་དེ་གི་ད་རེས་ལུས་ཀྱི་མི་དགེ་བ་གསུམ་ཟེར་རེད། ཆི་ག་རེད་བོ། འདི་ཆ་ག་མི་དགེ་བ་ཡིན་གྱི་ཆི་ག་རེད་བོ་ཟེར་ན། འདི་ཆ་ག་སེམས་ཅན་ལ་གནོད་པ་ཡོད་དེ་དེ་གི་རེད། དེ་གི་དགེ་དང་མི་དགེ་ཟེར་རྒྱུ་དེ་ཆི་ཟིག་གི་ཁྱད་པར་རེད། དེ་གི་དགེ་མི་དགེ་དབྱེ་བ་དེ་ཆི་ཟིག་གི་ཕྱེ་དགོས་རྒྱུ་རེད་ཟེར་ན། སེམས་ཅན་ལ་གནོད་པ་ཡོད་རྒྱུ་གི་བྱ་བ་ཟིག་གང་དང་གང་ཟིག་དེ་ཡིན་ན་དེ་མྱིང་ང་དེ་གི་མི་དགེ་བ་ཟེར་དགོས་རེད། གོ་གི་ཡིན་ན་དེ་མྱིང་ང་མི་དགེ་བ་ཟེར་དགོས་རེད། སེམས་ཅན་ལ་དེ་འདྲ་དེ་གི་ད་རེས་གནས་སྐབས་དང་མཐར་ཐུག་གི་དེ་གི་ཕན་པ་ཡོད་རྒྱུ་ཟིག་ཡིན་ནས་བཟུང་སྟེ། གང་ལྟར་ཡང་ན་དེ་མྱིང་ང་དེ་འདྲ་དེ་གི་ད་རེས་དེ་དགེ་བ་ཟེར་དགོས་རེད། དེའི་ནང་ནས་ཀྱང་ནི་གཙོ་བོ་མཐར་ཐུག་གི་ཕན་པ་ལ་ལྟ་དགོས་རེད། དཔེར་ན་ཞ་ཞི་ཆུང་ཆུང་ཟིག་ག་དེ་གི་ཡི་གེ་བསླབས་པའི་ཁྱེར་འོང་ད་ནི་དེ་གི་ད་ཁ་མ་ཉན་ན་ནི་དེ་གི་ད་རེས་དེ་དེ་ཡི་གེ་ཤེས་རྒྱུ་གི་དོན་ན་ནི་དེ་གི་འཕོངས་མགོ་ཐར་ལྕག་གི་དེ་གི་ཚ་ཤག་ཤག་ཟིག་བརྒྱབ་བཞག་ནི་ཡིན་ན། ཡ་དགེ་བ་རེད་དམ་མི་དགེ་བ་རེད་ཟེར་ན། དེ་དེ་གི་འཕོངས་མགོ་ཐར་ལྕག་གི་བརྒྱབ་དུས་ཚ་ནི་རེད། དེ་དེ་སྡུག་བསྔལ་ཟིག་ལྟ་དེ་བཞག་འོང་རེད། དེའི་ཆ་ནས་མི་དགེ་བ་ཡིན་ནི་མ་རེད་ཡ་ཟེར་ན། དེ་ཡིན་ནི་མ་རེད། ཆི་ག་རེད་བོ་ཟེར་ནི་ཡིན་ན་ནི་དེ་གི་དེ་གཉིས་ཀ་དེ་གི་མཐར་ཐུག་ག་ལྟ་དགོས་རེད། དེ་གི་ད་རེས་ཞ་ཞི་ཆུང་ཆུང་གི་དེ་གི་འཕོངས་མགོ་ཐར་ལྕག་གི་བརྒྱབ་ན་ཁི་ཅིག་ཚ་ནི་རེད། ད་དེ་གི་ཚ་གི་དེ་བརྟེན་ནས་ཁྱེར་འོང་ཞ་ཞི་སྐྲག་གི་ཁྱེར་འོང་ཕན་ཆོད་གི་དེ་འདྲ་དེ་གི་ཡི་གེ་སྒོར་སྒོར་གྱི་དོན་ནས་སང་གནངས་ནངས་པའི་མཐའ་གཞུག་ང་མ་ཁིར་གེ་དེ་འདྲ་དེ་གི་ཕན་པ་ཆེ་བོ་ཟིག་འབྱུང་རེད་ནི། དེ་དེ་གི་གཙོ་བོ་ཡེད་དགོས་རེད། དེ་ཡིན་ཟིག་གི་དེ་མི་དགེ་བ་མ་རེད། དགེ་བ་རེད་ཟེར་དགོས་རེད། དེ་གི་དགེ་བ་རེད་ཟེར་རེད། དེ་གི་དེ་མ་ཡེད་ཁྱེར་འོང་ད་ནི་མཐར་ཐུག་ལ་འདོད་ན་དེ་གི་དམྱལ་བ་འགྱོ་རྒྱུ། ཡི་དྭགས་འགྱོ་རྒྱུ། དེ་འདྲ་བ་ཟིག་གི་ངན་སོང་འགྱོ་རྒྱུ་ཟིག་གི་ལས་ཀ་ཟིག་དེ་གི་ལས་ན། གནས་སྐབས་སུ་ཅིག་ཁི་ཅིག་ཟིག་ཕན་ཐོགས་རྒྱུ་ཟིག་དེ་འདྲ་དེ་གི་དེ་ཡི་ཁ་ཡིན་ན། དེ་དེ་འདྲ་དེ་གི་ཧ་ར་བལྟས་ན་དེ་མྱིང་དགེ་བའི་གཟུགས་བརྙན་ཟེར་ནི་རེད། ཧ་ར་བལྟས་ན་ཅིག་ཕན་ཐོགས་ཟིག་རེད་ཨ་བསམ་རྒྱུ་ཟིག་དེ་ཡིན་ན། མཐའ་གཞུག་ང་མ་ཕན་ཐོགས་ཡོད་ནི་མ་རེད། མཐའ་གཞུག་ང་མ་དེ་བལྟས་ནས་ཁྱེར་འོང་འདི་དམྱལ་བ་འགྱོ་བ་ཞིག་བཏང་ནི་རེད། དེ་ཡི་དྭགས་འགྱོ་བ་ཞིག་བཏང་རེད། དུད་འགྲོ་འགྱོ་བ་ཞིག་བཏང་རེད་ནི། དེ་ཅན་པོ་དེ་ལ་དེ་གི་ད་རེས་དགེ་བའི་གཟུགས་བརྙན་ཟེར་རེད། དོན་ལ་མི་དགེ་བ་ཡིན་ནི་རེད། དེ་དེ་མོ་རེད་ནི། ཁྱེད་ཅག་གིས་ཕན་ཆོད་གི་དགེ་མི་དགེ་དེ་ཡ་འདི་དགེ་བ་ཟིག་རེད། ད་འདི་མི་དགེ་བ་ཟིག་རེད་འོ་ཟེར་དབྱེ་བ་ཕྱེ་མ་ཤེས་ན། རྩ་མོ་ཨ་ཙི་ཡིན་ནི་རེད་ཡ། ངི་འདིའི་བྱ་བ་འདི་གི་ནི་ཡ། སེམས་ཅན་ན་ཕན་ཐོགས་གི་ད་གནོད་པ་སྐྱེལ་གོ་བསམ་བསམ་བློ་ཟིག་ཐོངས་དང་། སེམས་ཅན་ན་ཕན་པ་ཐོགས་རྒྱུ་ཟིག་རེད་ཟེར་ན། འོ་དེ་ཟིག་གི་ངར་གི་འདི་དགེ་བ་རེད་བསམ་མི་ཁྱེར་གི་དགེ་བ་ཡིན་གྱི་ཐག་ཆོད་ད་ཞོག་ད་ཆོག་འདྲི། འོ་འདི་ངི་འདིའི་ལས་ཀ་འདི་སེམས་ཅན་ན་གནོད་པ་སྐྱེལ་རྒྱུ་ཟིག་རེད་ཟེར་ན། འོ་དེ་ཟིག་གི་ངི་འདི་མི་དགེ་བ་རེད་ཟེར་ཡི་ད་ནི་དེ་གི་ཐག་ཆོད་ད་ཞོག་ད་ཆོག་འདྲི། ཡང་དེའི་ནང་ནས་དབྱེ་བ་ཁི་ཅིག་ཟིག་ཕྱེ་དགོས་རྒྱུ་དེ་གང་རེད་ཟེར་ནི་ན། གནས་སྐབས་སུ་ཁི་ཅིག་ཟིག་ཕན་ཐོགས་རྒྱུ་ཟིག་ཡིན་ན་མཐའ་གཞུག་ང་མ་དེ་གི་མི་དགེ་བ་གནོད་ཆེ་བོ་ཟིག་སྐྱེལ་རྒྱུ་ཟིག་གི་ལོག་བསྡད་ཡོད་ན། དེའི་ཐ་ཚོད་དུ་མི་དགེ་བའི་ནང་འཇོག་དགོས་འདྲི། དེ་མཐར་ཐུག་དེ་ལྟ་དགོས་འདྲི་ནི་མ་གཉིས་སྔོན་གང་ལྟ་རྒྱུ་ཡོད་ནི་མ་རེད། གཙོ་བོ་མཐའ་གཞུག་ག་ལྟ་དགོས་འདྲི་གོ་བ། དེ་ངར་ཞིག་གི་འཇིག་རྟེན་གི་ལུགས་ལ་ཡིན་ནི་རེད། དཔེར་ན་རོང་བ་ཞིག་གི་ཡིན་ན་དེ་རོང་བ་ཞིག་གི་དེ་འདྲ་དེ་གི་ད། ད་རེས་དེ་གི་ལུད་ཁུར་གྱི་ད་ནི་ནས་རྔ་རྒྱུ་གཉིས་ཀ་ལོ་གཅིག་གི་ནང་གི་ནང་གི་དཀའ་བོ་ཡིན་ནི་རེད། དཀའ་དཀའ་ནི་རེད། སྡུག་ཆེ་ནི་རེད་བ་ཡ། ཆེ་ནི་རེད། ད་ནི་དེ་གི་ད་གཉིས་སྔོན་འདི་ཁི་ཅིག་ཟིག་དེ་གི་སྐབས་ལས་ཚོར་ན་ད་ནི་ད་ཕྱི་མདོར་ན། ལོ་ཏོག་དེ་གི་རག་གི་ཡོད་ནི་རེད་ནི། དེ་ཟིག་གི་ནི་དེ་གི་དུས་དོ་ན་ཟེར་ཡི་ད་ནི་དེ་གི་དེ་ལུད་ཁུར་དགོས་ན་ལུད་ཁུར་ནི་རེད། ཞིང་རྨོ་དགོས་ན་ཞིང་རྨོ་ནི་རེད། སྤོ་བ་རྡུང་དགོས་ན་རྡུང་ནི་རེད། དེ་དེ་འདྲ་ཟིག་གི་ནི་དེ་གི་ནས་རྔ་དགོས་ན་ནས་རྔ་ནི་རེད། སྐབས་ལས་སྐྱིད་སྡུག་རྒྱག་ནི་རེད། དེ་གི་ཆི་བ་རོ་བཟེ་ན་གནས་སྐབས་ཁག་གཉིས་སྔོན་ན་ཁི་ཅིག་ཟིག་དཀའ་ནི་རེད། ད་ད་དཀའ་རུང་ནི་རྣམ་པའི་དེ་གི་ད་ཕྱི་ཟ་རྒྱུ་ཡོད་ཀྱི་གོ་ད་ན་དེ་ཡེད་ནི་རེད། དེ་གི་ངར་ཆ་གི་འབྲོག་པ་ཟིག་དེ་ཡིན་ན་འདྲ་འདྲ་རེད། དེ་འདྲ་དེ་གི་ཅང་དེ་གི་སེམས་ཅན་དེ་གི་འཚོ་སྐྱོང་གི་དོན་ན་དེ་གི་རྫ་སྒང་ཏག་ཏག་འགྲིམ་མི་འགྱོ་དགོས་ནི་རེད། འཁྱག་སྐྱོང་རིགས་ཤིག་ཡེད་དགོས་ནི་རེད། དེ་འདྲ་བ་ཟིག་གི་ཆུ་ནག་ཆར་ཀུ་ཡེད་དགོས་འདྲི། དགོས་འདྲི་ད་ནི་དེ་གི་འདི་ཡེད་འདྲི། དེ་གི་ཡེད་སྐྱིད་པོ་ཆི་བ་རོ་དེ་གི་ཆུ་ནག་ཆར་ཀུ་ཡེད་ཀྱི་དགའ་ནི་རེད། དེ་གི་འཁྱག་སྐྱོང་རིགས་ཤིག་ཡེད་ཀྱི་དགའ་ནི་མ་རེད་ཟེར་ན། དགའ་ནི་མ་རེད། ད་དེ་གི་འདི་རིགས་སེམས་ཅན་འཚོ་སྐྱོང་མ་ཡེད་ནས་བཟུང་སྟེ་སང་ནངས་རྣམ་པའི་དེ་འདྲ་དེ་གི་སེམས་ཅན་གི་དྲིན་མི་བཞིན་བེད་མི་བཞིན་ཟ་རྒྱུ་མེད་གོན་རྒྱུ་མེད་དེ་ཐོང་དུས་དོ་ན་རྣམ་པའི་དེ་རིང་རྣམ་པའི་སྐྱིད་སྡུག་དཀའ་ལས་རྒྱག་ནི་རེད། དེ་འོ་དེ་ཡིན་རུང་ནི་དེ་གནས་སྐབས་ཀྱི་ཅིག་གི་ཅིག་སྡུག་བསྔལ་ཡོད་རུང་ནི་མཐར་ཐུག་ག་རྣམ་པའི་ཅིག་མྱང་དགོས་བསམ་མེད་དེ་ཡེད་གི་བོ་འདྲི། དེ་དང་འདྲ་འདྲ་རེད། ངར་ཆ་གི་ནི་དེ་དཔེར་ན་དེ་རིང་ངར་ཆ་གི་ནི་དེ་ད་སེམས་ཅན་གི་དེ་སྲོག་མ་གཅོད་ཟེར་བཞག་ན་ཡ། ད་གནས་སྐབས་སུ་ཤ་ཟ་རྒྱུ་མེད་གི། དེ་ཟིག་གི་ནི་ཅིག་གནས་སྐབས་སུ་དེ་དཀའ་བ་བསམ་རྒྱུ་ཟིག་དེ་ཡིན་རུང་ནི་མཐར་ཐུག་ག་མདོར་ན་དེ་འདྲ་དེ་གི་ད་རེས་དེ་དེ་གི་ཕན་བཏགས་བཞག་ནི་རེད། དེ་གི་སེམས་ཅན་གི་སྲོག་མ་བཅད་ནས་སྟོབས་གི་ནི་དེ་གི་ད་ཁྱེར་གི་ངན་སོང་བ་དེ་གི་འགྱོ་མི་དགོས་གི་དེ་རེད། ཡ། གནས་སྐབས་སུ་དེ་གི་ཕན་བཏགས་ཀྱི་ཡ། ད་ཁྱོད་འདི་ག་དེ་འདྲ་དེ་གི་དཀའ་བ་ཁྱེར་གི་རྣམ་པའི་དེ་གི་ཤ་ཟ་བསམ་རྒྱུ་རེད་ནི། གཡག་གི་འཛུགས་ཁྱེར་གི་བཤས་བཞག་ཟེར་དེ་གི་བཤའ་ཡང་འཇུག་ག་བཞག་ད། ཧ་ར་བལྟས་ན་དེ་འདྲ་དེ་གི་ཡ་ཤ་ཟ་རྒྱུ་ཡོད་སྐབས་ཤིག་ཤ་འཆའ་སྐབས་ཤིག་ད་འདྲ་ནི་ཕན་ཟིག་བཏགས་སྐབས་བསམ་རྒྱུ་ཟིག་རེད། ད་དོན་གི་རྣམ་པའི་དེ་གི་བྱ་བ་དེ་གི་ནི་ཁྱོད་སང་ནངས་རྣམ་པའི་དམྱལ་བ་དེ་འདྲ་འགྱོ་སྐབས་ཤིག་ད་ནི་རེད། དེ་གི་ཡི་དྭགས་སྐྱེ་སྐབས་ཤིག་ད་འདྲ་ནི་དོན་གི་ཐོག་ནས་དེ་གི་གནོད་པ་སྐྱེལ་གི་བཞག་འདྲ། དེ་མོ་རེད་ནི། བྱ་བ་གང་དང་གང་ཟིག་དེ་ནི་སྙིགས་ངན་རྐྱང་བ་ཟིག་ག་དེ་གི་མི་ལྟ་ཡི་ཁྱེར་འོང་ད། བྱ་བ་དེ་དེ་གི་ཕུག་ཨ་ར་ཁི་ཅིག་ཟིག་སྙིགས་རྒྱང་རིང་བོ་ཟིག་ག་དེ་གི་ལྟ་དགོས་ནི་རེད། དེ་དེ་དེ་ངར་ཆ་གི་དོན་ངོ་མ་བཤད་ན་འཇིག་རྟེན་པ་ཆ་གི་དེ་ཡིན་ནི་རེད། དེ་གི་ངར་ཆ་གི་ནི་དེ་གི་བྱ་བ་གང་དང་གང་ཟིག་ནི་སྙིགས་རྒྱང་རིང་བོ་ཟིག་ག་ བལྟས་ཡི་ཁྱེར་འོང་དེ་རིང་འགྱོ་གོ་ནི་རེད། དེ་བས་མིན་ན་ད་ནི་ད་ཕྱི་སང་བོ་ཙམ་ཟིག་ག་དེ་འདྲ་ལྟ་གོ་ནི་རེད། དཔེ་ཟིག་བཞག་ན་ཇ་བ་མ་གང་བསྐོལ་དགོ་ན་ད་ནི་དེ་དེ་འདྲ་ཡར་སྒྱེ་རྡོ་བཙུགས་དགོ་ནི་རེད། འབུད་རྒྱུ་རིག་དགོ་ནི་རེད། ཅིག་མང་ཆེ་ལེན་ན་འགྱུར་དགོ་ནི་རེད། དཀའ་ལས་འཇིག་ཟིག་རྒྱག་དགོ་ནི་རེད། ད་ཡིན་རུང་ནི་དེའི་དཀའ་ལས་དེ་ངས་རྒྱག་ནི་ཟེར། ཆི་རོ་ཟེར་ན་དེ་མ་བརྒྱབ་ན་ངས་ཇ་མི་རག་གི། ཇ་འཐུང་རྒྱུ་དེའི་དོན་ན་ངས་དཀའ་ལས་ཁ་ཤས་རྒྱག་ནི་ཟེར་འདྲ་ནི་མ། ད་དཀའ་ལས་དེ་གི་མི་རྒྱག་གི་ཅམ་པོ་ཏག་ཏག་འདང་རྒྱབ་གི། ད་ཙི་གི་ད་དེ་ཙི་གི་ཆུ་བ་མ་གང་བསྐོལ་གི་ཡར་སྒྱེ་རྡོ་བཙུགས་དགོ་གི། འབུད་རྒྱུ་ཐུར་དགོ་གི། ད་ཆུ་ལེན་ན་འགྱུར་དགོ། སྐྱག་སྐྱིད་དཀའ་མོ་ཟིག་དེ་རག་སྐྱུར་ཞོག་ཟིག་དེ་རིང་འདུག་གི་དོ་གི་མི་དོ་གི་ན། འོ་དེ་མ་དོ་ནི་ཟིག་ལོང་སྟེ་ཁ་ཚོང་ལས་རྒྱུ་འདྲ་ཡིན་ན་དེ་ད་འདྲ་འདྲ་རེད་ནི། དེ་ཡིན་ན་ནི་དེ་འདྲ་མ་འོངས་པ་ན་དམྱལ་བ་མི་འགྱོ་སྐྱིད། ཡི་དྭགས་མི་འགྱོ་སྐྱིད། དུད་འགྲོ་མི་འགྱོ་སྐྱིད། དེ་འདྲ་ད་རེས་མ་མཐའ་རབ་ན་དེ་འདྲ་ཐར་བ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཐོབ་སྐྱིད། བདེ་བ་ཅན་ན་སྐྱེ་སྐྱིད། དེ་མིན་བཞག་ན་ད་ནི་དེ་འདྲ་ད་རེས་དེ་མཐོ་རིས་ལྷ་མིར་སྐྱེ་སྐྱིད་གི་དོན་དག་རྣམ་པས་དེ་རིང་ངི་ཅིག་གི་ཁི་ཅིག་ཟིག་དཀའ་ལས་ཁི་ཅིག་ཟིག་ཚོར་ན་ད་དཀའ་ལས་ཁི་ཅིག་རྒྱག་གི་འགྱོ་ནི་རེད། ད་འོ་ཡ། དེ་ལྟར་རེད་ནི་མི་དེ་མིན་ནི་བཟུང་སྟེ་ང་དེ་རིང་ཅིག་ཁི་ཅིག་ཟིག་དཀའ་ལས་ཡག་གི་ནི་དེ་ཟིག་གི་ནི་ངས་དེ་ལས་ནི་མིན་ཟེར་ནས་ན། དེ་ཟིག་གི་ཁྱེར་གི་ཇ་བ་མ་གང་བསྐོལ་གི་ད་ནི་ངས་སྒྱེ་རྡོ་བཙུགས་ནི་མིན་ང་དཀའ་གི་ཟེར། འོ་ཡ། ངས་དེ་འདྲ་འབུད་རྒྱུ་ཐུ་ནི་མིན་ང་དཀའ་གི་དེ་འདྲ་ཟེར། དེ་འདྲ་བ་ཟིག་གི་ནི་ད་ཕྱི་ཟིག་ག་ཅང་དེ་འདྲ་ད་སེམས་ཅན་ཆི་གི་དྲི་ནི་བཞིན་མི་བཞིན་ཅང་དེ་འདྲ་དེ་མི་ཤེས། ད་ལོ་དཀའ་གི། མདོར་ན་ང་ཅང་རྫ་སྒང་འགྲིམ་མེད་ད་ནི་འགྱོ་ནི་མིན། དེའི་རོང་ཁོག་ཟིག་གི་འདུག་འདུག་ནི་ཡིན། ད་རེས་ཆུ་ནག་ཆར་ཁུ་དེ་ཆ་ག་ཅང་ཡེད་ནི་མིན། འཁྱག་ཅུང་རེ་བྱེད་ཡེད་ནི་མིན་ཟེར། ད་ནི་དེ་དེ་ཉིན་གི་འཇིག་རྟེན་གི་ལུགས་མཐུན་གི། དེ་མཐུན་ཟིག་གི་ད་རེས་གི་དེར་ཟེར་ན་ཉན་ནི་རེད། དེ་འདྲ་བ་ཟིག་གི་རུང་བ་བྱེད་གི་ཡིན་ན་ད་ནི་ད་ཕྱི་ཟིག་ག་ཅང་དཀའ་སྤྱད་བྲིས་དེ་ཟིག་གི་ད་ལོ་རྣམ་པས་ཅང་ལུད་ཁུར་ནི་མིན། ཅང་རྨོ་ནི་མིན། ང་དཀའ་གི། དེ་ནས་རྔ་ནི་མིན་ཟེར། ད་དེ་དེ་འཇིག་རྟེན་གི་ལུགས་མཐུན་གི། དེ་མཐུན་ཟིག་གི་ཁྱེར་ཆེ་གི་བ་དེ་འདྲ་སེམས་ཅན་གི་གྲོག་མ་བཅད་ཀྱི་དེ་དཀའ་གི། ང་དཀའ་ངར་ཡག་གི། དེ་ཟིག་གི་ནི་ངས་དེ་བཅད་ནི་ཡིན་ཟེར། འོ་ཡ། དེ་འཇིག་རྟེན་གི་ལུགས་མཐུན་ཟིག་གི་དེ་དམ་པའི་ཆོས་ལུགས་མཐུན་ནི་རེད། ད་ནི་དེ་འཇིག་རྟེན་གི་ལུགས་མི་མཐུན་གི་ན་ཆོས་ལུགས་འདྲ་འདྲ་ཡིན་འདྲ། ལས་རྒྱུ་འབྲས་ཟེར་རྒྱུ་འདི་མོ་ཟིག་ག་ཟེར་འདྲ། ཆོས་གི་ནང་ན་གསུངས་འདྲ། ལས་རྒྱུ་འབྲས་ཟེར་རྒྱུ་དེ་མ་ཤེས་ན། ཁྱེར་ཆེ་གི་དེ་འདྲ་ཕྱི་རོལ་གི་དེ་འདྲ་ཧ་ཐ་ན་ནི་དེ་ད་རེས་དཔེར་ན་ཞིང་རྨོས་ན་ནི་འབྲས་བུ་འབྱུང་རྒྱུ། དཔེར་ན་ནས་རྨོས་ན་ནི་ནས་གི་སྙེ་མ་སྐྱེ་རྒྱུ་བོ་དེ་ད་ནི་དེ་དེ་འདྲ་ཟིག་གི་སྲན་མ་རྨོས་ན་སྲན་མ་གི་ནི་དེ་སྲན་ལོ་སྐྱེ་རྒྱུ་བོ། སྲན་མ་སྐྱེ་རྒྱུ་དེ་འདི་ལྟེ་ཟེར་བོ་འདྲ། དེ་བས་ཅི་ག་མི་དགོ་ཟེར་བོ་འདྲ། འདི་ལྟེ་ད་ནི་དེ་འདི་འདྲ་དག་གཅིག་ཡིན་ནི་རེད། དེ་བས་ཅི་ག་ཁ་ཁ་ཅིག་ཡོད་ནི་མ་རེད། དཔེར་ན་ང་ཅག་གི་ད་ལོ་ཞིང་རྨོས་ན་ད་ཕྱི་དེ་འདྲ་སྟོན་ཐོག་ཡག་ཟིག་སྐྱེ་རྒྱུ་ཡོད་ནི་རེད། དེ་དེ་འདྲ་བ་ཟིག་གི་ནི་ད་ལོར་དགེ་བ་བསྒྲུབས་ན་ད་ཕྱི་དེ་འདྲ་ད་རེས་བདེ་བ་འབྱུང་རྒྱུ་ཡོད་ནི་རེད། ཚེ་འདིའི་ཐོག་བདེ་བ་བསྒྲུབས་ན་ཚེ་ཕྱི་མ་ལ་སོགས་པ་ལ་བདེ་བ་འབྱུང་རྒྱུ་ཡོད་ནི་རེད། ད་ཕྱི་མདོར་ན་དཔེར་ན་དེ་འདྲ་བ་ཟིག་གི་ནི་ང་ཅག་གི་བྱ་བ་མི་དགེ་བ་ཟིག་ལས། དཔེར་ན་ནི་ད་ཡ་ལུས་ལ་ནི་དེ་འདྲ་ཅིག་མཚོན་འདྲ་དེ་འདྲ་དེ་མོ་ཟིག་གི་ནི་ཅིག་ལུས་ལ་དེ་འདྲ་ཅིག་མཛུབ་འདྲ་ཟིག་ག་ཁབ་གི་རྨ་ཡི་ཀྱི་གི་དེ་འདྲ་སྐྱིད་བཅག་ནི་ཡིན་ན། དེ་སེམས་ཀྱི་ཐོག་སྡུག་བསྔལ་འབྱུང་རྒྱུ་ནི་དེ་དེ་དང་འདྲ་འདྲ་ཡིན་ནི་རེད། རྒྱུ་དེ་བརྟེན་ནས་འབྲས་བུ་དེ་འབྱུང་ནི་དེ་འདྲ་བ་ཟིག་གི་ནི་མི་དགེ་བ་བསྒྲུབས་ན། དེ་དེ་ཡིན་ན་ནི་དེ་རིགས་འབྱུང་རྒྱུ་སྒྲིབ་ཚེ། དཔེ་ཟིག་བཞག་ནས་ན་ང་ཅག་གི་མྱི་ཡུལ་གི་ནི་འཇིག་རྟེན་མྱི་ཡུལ་གི་ལས་རྒྱུ་འབྲས་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ནས་ན། དེ་འདྲ་རྒྱལ་པོའི་རྒྱལ་ཁྲིམས་ཟེར་རྒྱུ་དེ་འཇིག་རྟེན་མི་ཡུལ་གི་ལས་རྒྱུ་འབྲས་རེད། འཇིག་རྟེན་མི་ཡུལ་གི་ལས་རྒྱུ་འབྲས་དེ་དང་འགལ་སོང་ནས་ན་རྒྱལ་པོའི་རྒྱལ་ཁྲིམས། ད་སྤྱི་ཚོགས་རྙིང་ལུགས་ལ་ཡིན་ན་ད་ནི་ཁྲིམས་ཁང་གཅིག་རེ་ཡོད་ནི་རེད། གསར་ལུགས་ལ་ད་ཁར་སང་དེ་རིང་ཁྲིམས་ཁང་གཅིག་རེ་ཡོད་གི། ཁྲིམས་ཁང་དེ་ཆ་ག་འཇིག་རྟེན་མྱི་ཡུལ་གི་དམྱལ་བ་གི་ཡ་བ་འདྲ་བོ་རེད་གོ་བ། དེ་འདྲ་ད་རེས་ཁྲིམས་གསར་བ་ཡོད་ན་འདྲ་གི། ཁྲིམས་རྙིང་བ་ཡོད་ན་འདྲ་གི། འདི་འཇིག་རྟེན་མི་ཡུལ་གི་ནི་ལས་རྒྱུ་འབྲས་གི་ཡ་བ་རེད། འཇིག་རྟེན་གི་ཚུལ་རེད། དེ་དེ་འདྲ་དེ་འདྲ་བ་རེད། ལས་རྒྱུ་འབྲས་ཟེར་རྒྱུ་དེ་ང་ཅག་གི་ནི་དེ་འདྲ་ད་དམ་པའི་ལྷ་ཆོས་རྐྱང་བ་རེད་ཟེར་ན་ལས་རྒྱུ་འབྲས་དམ་པའི་ལྷ་ཆོས་རྐྱང་མ་རེད། སྤྱི་ཁྱབ་གི་ནི་དམ་པའི་ཆོས་ཡོད་རུང་ལས་རྒྱུ་འབྲས་ཡོད་རེད། དམ་པའི་ཆོས་མེད་རུང་ལས་རྒྱུ་འབྲས་ཡོད་རེད། དེ་དེ་མོ་ཟིག་རེད། དམྱལ་བ་ཟེར་རྒྱུ་བོ་དེ་ང་ཅག་གི་ནི་ལས་རྒྱུ་འབྲས་གི་དབང་དུ་བྱས་པའི་དེ་བཙོན་ཁང་གི་ཡ་བ་འདྲ་བ་རེད་གོ་བ། ཚེ་ཕྱི་མ་གི་དེ་འདྲ་བཙོན་ཁང་ཟེར་རྒྱུ་དེ་ད་རེས་དེ་དམྱལ་བ་རེད། ཚེ་འདིའི་ཐོག་གི་དམྱལ་བ་དེ་བཙོན་ཁང་རེད། ད་དེ་རིགས་ཟེར་ད་གོ་བ་ལོན་རྒྱུ་རེད། དེ་ལྟ་ཡིན་ཟིག་གི་ནི་བྱ་བ་གང་དང་གང་ཟིག་དེ་ཡིན་ན་ད་ནི་བྱ་བ་ཡག་པ་ཟིག་ལས་ན་འབྲས་བུ་ཡག་པ་ཟིག་དེ་འདྲ་འབྱུང་རྒྱུ་ཡོད་ནི་རེད། བྱ་བ་སྡུག་པོ་ཟིག་ལས་ད་ནི་བཟུང་སྟེ་ནི་དེ་འབྲས་བུ་ངན་པ་ཟིག་མ་གཏོགས་པ་འབྱུང་རྒྱུ་ཡོད་མ། དེ་མྱིང་ལས་རྒྱུ་འབྲས་ཟེར་འདྲ་གོ་བ་མི་ལོན་རྒྱུ་གཅིག་ཅི་ཡོད་མ་རེད། ལས་རྒྱུ་འབྲས་ཟེར་རྒྱུ་དེ་སླ་མོ་ཟིག་ཡིན་ནི་རེད། སླ་མོ་ཟིག་གི་ཐོག་ནས་བཤད་ན་དེ་དེ་མོ་ཟིག་རེད། ད་དཀའ་མོ་ཟིག་གི་ཐོག་ནས་བཤད་ན་འདི་རྙོག་དྲ་མང་བོ་བཤད་རྒྱུ་ཡོད་ནི་རེད། ད་ནི་དེ་ལྟ་བུ་དྲག་གི། དེ་དེ་མོ་ཟིག་རེད་ནི། དེ་ཡིན་ན་ནི་ཆི་ཞིག་གི་དང་ལས་རྒྱུ་འབྲས་ཟེར་རྒྱུ་དེ་དེ་མོ་ཟིག་ཡིན་ག་ཞིག་དེ་འདྲ་ལ་ལས་བརྩིས་ནས་ན་ད་ལས་རྒྱུ་འབྲས་དེ་ཅང་མི་གོ་བོ། དེ་འདྲ་ཁོང་ཚོས་སྐྱག་ཞིག་གི་ནི་དགེ་བ་ཏག་ཏག་སྒྲུབ་གོ་ད་ནི་ཅིག་ཅི་བ་རྣམ་པས་གོ་གི་མ་གི། ད་རུང་གྱོང་ཁོ་ཡེ་གི་ན་གི་ཡོང་གི། བྱ་བ་ལམ་འགྲོ་མི་རྒྱུག་གི་དེ་མོ་ཟེར་ནི་དེ་མོ་ཡོད་རེད། ཁོང་གིས་དགོན་པ་གཅིག་བཞེངས་མྱོང་བ། རྣམ་པས་དེ་འདྲ་མང་ཇ་གཅིག་དེ་འདྲ་བསྐོལ་མྱོང་བ། ད་ནི་ད་རུང་ཅིག་ཅི་བ་གོ་གི་མ་གི། དེ་མོ་ཟེར་ནི་རེད། ད་ནི་ད་དེ་རིགས་ཟེར་གི་ཡོད་ནི་མ་རེད། དཔེ་ཟིག་བཞག་ན་ཁྱེད་ཅག་གི་ཡ། རོང་བ་ཟིག་གི་ནི་དེ་འདྲ་དག་ད་རེས་ད་དག་ཁྱིམ་དུ་ན་ཡོད་པོ་དུ་ནི་དག་དེ་དག་ནས་ཡོད་ན་གྲོ་ཡོད་ན་ཁ་ཚང་བོ་ཞིང་རྨོ་ཡི་ཁྱེར་འོང་ད་མར་ས་གཞི་བ་དག་ས་བོན་བཅད་ཞོག་ད་ནི་ད་ཟ་རྒྱུ་ཅང་ཡོད་ནི་མ་རེད། དག་དེ་རེད། ཨོ་ཡ། ཟ་རྒྱུ་ཡོད་མ་རེད། ད་རུང་ཡར་ཐོག་མ་སྐྱེ་གི་བ་ད་རུང་ཟླ་ལྔ་དྲུག་ཟིག་ག་སྒུག་དགོས་རྒྱུ་རེད། ཟ་རྒྱུ་ཅི་ག་ཡོད་མ་རེད། ད་ཟླ་གཉིས་གསུམ་ཟིག་སོང་ནས་འཕྲོ་གི་ཆི་ཟིག་ག་ཅིག་ད་དུད་ཚང་གི་ཁྱིམ་ཚང་དེ་ད་དེ་འདྲ་དག་ད་རེས་ས་བོན་ས་བཏབ་ན་དེ་འདྲ་དག་ད་རེས་འབྲས་བུ་འབྱུང་རྒྱུ་ཟིག་ཅི་དེ་ལ་ཤུབ་ཡོད་ཟིག་གོ་གོ་ནས་ཆི་བ་རོགས་ཟེར་ན་ངས་གི་རྣམ་པའི་ནས་རྒྱུ་ལྔ་གི་ས་ཞིང་གི་ནི་དག་ས་བོན་གི་དག་ས་ཞིང་བཏབ་བོ་ད་ཅིག་ཅི་བ་ཟིག་གོ་གི་མ་གི་ད་ཟ་རྒྱུ་ཆད་ཐབས་ཟེར་ན་དེ་དག་རྒྱུ་མཚན་མེད་གི་ཡིན་ན་དག་ནས་རྒྱུ་དག་ལྔ་གི་ས་བོན་གི་ད་ས་ཞིང་རྨོ་བོ་ནི་རེད། ད་དེ་སང་ནངས་དེ་འདྲ་ཁུར་གི་ནམ་སྐྱེས་ན་དེ་ཉིན་པར་སྐྱེ་ཡོང་རྒྱུ་རེད་ནམ། དེ་དེ་རིང་མར་བཏབ་ན་སང་ཉིན་ཡར་སྐྱེ་ཡི་ཁྱེར་ཤི་བ་ཡོང་དེ་འདྲ་དག་དེ་སྟབས་བཟས་ནི་འདྲ་ཟིག་ཡིན་ནི་རེད། གོ་བ་ཁྱེར་ཤེས་གི་ནི་དག་ཁོང་གི་ནི་ཅིག་དགེ་བ་ཟིག་སྒྲུབ་བཞག་ད་ཅིག་ཅི་བ་གོ་གི་མ་གི་ལ་ཅང་དག་ལས་རྒྱུ་འབྲས་དེ་ཆི་རེད་བོ། ད་ང་ཆོ་གི་བོད་པའི་ནང་ན་ད་དེ་མོ་བསམ་ནི་ཉུང་ནི་རེད། ད་ནི་གཞན་པ་ཆོ་གི་ན་དེ་མོ་བསམ་ནི་མང་རེད། ད་དེ་རང་གི་མ་གོ་ནི་རེད། དཔེ་ཟིག་བཞག་ན་ལས་རྒྱུ་འབྲས་ཡིན་ན་དེ་འདྲ་འདྲ། དཔེར་ན་དེ་ང་ཆོ་གི་ཤིང་ཐོག་ཟིག་དེ་རྨོས་ནི་ཡིན་ན་མྱི་ལོ་གསུམ་ཙམ་ཟིག་གི་རིང་ང་དེ་ཤིང་ཐོག་ཟིག་ཟ་རྒྱུ་ཐོན་རྒྱུ་ནི་མ་རེད། ད་ལོ་ཤིང་བཙུགས་རིམ་གྱིས་རིམ་གྱིས་དེ་ཤིང་ཡར་སྐྱེས་ཁྱེར་འོང་ལོ་གསུམ་གི་སྣེ་ནས་བཟོ་ཤིང་ཐོག་ཟ་རྒྱུ་ཡོད་ནི་རེད། དེ་ལོ་གསུམ་མར་སྒུག་དགོས། དེ་འདྲ་བ་ཟིག་གི་ནི་དེ་ང་ཆོ་གི་མཐོ་སྒང་འདི་མོ་ཟིག་ག་ནི་དེ་འབྲས་མ་རེད། དེ་འདི་ནས་འདྲ་གྲོ་འདྲ་སྲན་མ་འདྲ་ཟིག་དེ་རྨོས་ད་ནི་ཟླ་བ་ལྔ་དྲུག་ཟིག་ག་སྒུག་དགོས། ཟླ་བ་ལྔ་དྲུག་ཟིག་ག་མ་སྒུག་ཅི་བ་དེ་གོ་རྒྱུ་ནི་མ་རེད། དེར་སྒུག་དགོས་ནི། དེ་ས་དྲོ་ས་དེ་འདྲ་དེ་རྒྱ་ཡུལ་འདྲ་འདི་མོ་ཟིག་ག་ཅིག་ཚོད་མ་འདྲ་འདི་མོ་ཟིག་རྨོ་བ་ཞོག་ད་ནི་ད་དེ་འདྲ་ཟླ་བ་གཅིག་ཉི་མ་20་དེ་མོ་ཟིག་གི་ཟ་རྒྱུ་ཐོན་ནི་ཁྱེར་འོང་རེད། མགྱོགས་ཟིག་བཞག་ཐོན་ནི་རེད། དེ་དེ་འདྲ་བོ་རེད། དེ་འདྲ་དེ་ལ་ལ་ནི་དེ་མགྱོགས་ཟ་རྒྱུ་ཐོན་རེད། ལ་ལ་ནི་མགྱོགས་ཟ་རྒྱུ་ཐོན་མ། དེ་ཆི་བ་རེད་བོ་བརྫིས་ནས་ན་དེ་གི་ད་རེས་དེ་ས་དྲོ་མི་དྲོ་ད་ནི་དེ་འདྲ་དེ་གི་དེ་མོ་རྒྱུ་རྐྱེན་གི་སྟོབས་གི་ནི་དེ་གི་རྒྱུ་རྐྱེན་སྣ་ཚོགས་ཟིག་གི་སྟོབས་གི་ལ་ལ་མགྱོགས་པ་འབྱུང་ནི་རེད། ལ་ལ་ག་ལེ་ཟིག་འབྱུང་རྒྱུ་མ། དེ་འདྲ་བ་ཟིག་གི་ནི་ང་ཆོ་གི་དེ་འདྲ་དགེ་བ་ལ་ལ་ཟིག་དེ་ནི་དེ་གི་ད་བསྒྲུབ་ན་མགྱོགས་ད་མྱུར་གི་འབྲས་བུ་སྨིན་མྱོང་ཡོད་ནི་རེད། ཨོ་ཡ། ལ་ལ་ཟིག་དེ་ནི་དེ་གི་ད་རེས་དེ་གི་ད་ག་ལེ་ག་ལེ་སྨིན་ནི་རེད། ལ་ལ་ཟིག་དེ་ནི་སྐྱག་སྐྱིད་གི་བཟོ་བཟོ་ཟིག་མ་གཏོགས་པ་སྨིན་རྒྱུ་ཡོད་ནི་མ་རེད། དེ་དུ་ཆི་བ་རེད་བོ་བརྫིས་ན་དེ་དགེ་རྩ་ཁུར་གི་རྒྱ་ཆེ་ཆུང་ད་ནི་དེ་གི་དེ་རེད། དགེ་རྩ་རྒྱ་ཆེ་ཆུང་དེ་ང་ཆོ་གི་བསམ་པ་བཟང་ངན་ད་ནི་དེ་གི་སེམས་སྟོབས་ཆེ་ཆུང་ད་ནི་དེ་མོ་སྟོབས་གི་རེད་ནི། དེ་དུ་ཡིན་ན་དེ་གི་ལས་རྒྱུ་འབྲས་ཟེར་གྱི་དེ་ངོ་མའི་ངོ་མ་བཤད་ན་གོ་བ་མི་ལོན་རྒྱུ་ཅི་ག་མ་གི་དེ་མོ་ཟིག་རེད། དེ་ཡང་ལ་ལ་ཟིག་གི་བརྫིས་ཀྱང་ན་ཅིག་ཚང་གི་ནི་དེ་འདྲ་དེ་གི་ལྷ་མགོ་བཅད་ནི་རེད། དགོན་སྐུ་ཕུད་ནི་རེད། འདྲ་མི་འདྲ་ཟིག་ལས་ནི་རེད། བྱས་སོང་རྒྱབ་ད་ཅིག་ཟིག་ཡིད་ཐ་ད་ནི་ཅིག་ཅི་ག་ཡོང་རྒྱུ་མ་གི་དེ་མོ་དེ་གི་ད་རེས་དེ་ཟེར་ནི་རེད། ད་ནི་དེ་གི་ད་དེ་ད་ནི་དཔེར་ན་བསམ་བློ་ཟིག་ཐོངས་ད་ཁྱེད་ཅག་གི་དཔེར་ན་ཡ་ཁྱིམ་ཚང་ཟིག་གི་ནི་ན་ནིང་རྣམ་པའི་ཁིར་ཚང་གི་དེ་གི་སྟོན་ཐོག་ལོ་ཏོག་ཐུ་མོ་ཟིག་དེ་གི་རྨོ་ཡི་ད་ནི་ཐོག་ཐུ་མོ་ཟིག་ཆོད་ཡོད་ཀ་ཅིག་ད་ལོ་ཅན་པོ་དེ་དེ་སང་གི་མདོར་ན་དེ་གི་དེ་ཞིང་མ་རྨོས་ལུད་མ་ཁུར་ཅིག་ཅིག་མ་ལས་དེ་གི་ཁྱིམ་བཟའ་ཚང་གང་དུ་ཁྱིམ་གི་ཉ་ཡི་ད་དེ་གི་ཁ་ཅིག་ད་ནི་དེ་སང་ཟ་རྒྱུ་ཡོད་ནི་རེད། དེ་ཁིར་ཚང་གི་ན་ནིང་གི་དེ་གི་རྨོས་ཡོད་ནི་རེད། དེ་གི་དེ་ད་རུང་ཟ་རྒྱུ་ཡོད་རེད། དེའི་ད་ཚོད་ང་ཆོ་གི་བརྫིས་ན་ཡ། ཅིག་ཚང་གི་ནི་དེ་འདྲ་དེ་གི་ལུད་ཁུར་མ་ཐ་ཞིང་རྨོས་མ་ཐ་དེ་གི་ཅིག་ཅིག་ཡི་མ་ཐ་ད་ནི་ཟ་རྒྱུ་ཟིག་ཅིག་ཡག་གི་བརྫིས་ནི་ན་དེར་རྒྱུ་མཚན་མ་ཁ་ཟ་རྒྱུ་ཡོད་ནོ། ད་ལོ་ལུད་མ་ཁུར་ནོ་ཅིག་འབྲེལ་བ་མ། ཁིར་ཚང་གི་ན་ནིང་ལུད་ཁུར་ཡོད་ནི་རེད། ན་ནིང་ཞིང་རྨོས་ཡོད་རེད། དེ་ད་ལོ་ཟ་ཡོད་རེད་ནི་མ། ད་ལོ་ལུད་མ་ཁུར་ན་ད་ད་ཕྱིས་ས་བོན་ངོ་མས་ཟ་རྒྱུ་ཡོད་རྒྱུ་མ་རེད་ཟེར་བས། ད་ལོ་ཟ་རྒྱུ་ལོས་ཡོད་རེད། ན་ནིང་གི་འདི་ཟ་ཡོད་རེད། དེ་དེ་མོ་ཟིག་ཡིན་ནི་རེད་ནི། དེ་གི་དེ་མི་སྐྱ་ཕོ་མོ་ཞིག་གིས་གོ་བ་མི་ལོན་ནས་ཁ་བོ་ནི་མ་རེད། ད་ལས་རྒྱུ་འབྲས་ཟེར་རྒྱུ་བོ་དེ་ནི་དེ་དེ་མོ་ཟིག་རེད། དེ་ཅང་དེ་རིང་དེ་འདྲ་དེ་གི་སྒྲུབ་པའི་སང་ཉིན་སྨིན་སྟོན་གྱི་ཟིག་ཡིན་ནི་མ་རེད། དེ་ལྟ་ཡིན་ཟིག་གི་ནི་ང་ཞིག་གི་འབྲུ་རིགས་ལོ་ཏོག་ཟིག་ཡིན་ན་དེ་སྐྱེ་སྔ་ཕྱི་དེ་མོ་ཟིག་གི་ནི་གོ་བ་དེ་མོ་གི་སྒོ་ནས་ལེན་དགོས་འདྲེ། དེ་དེ་རིགས་ཀྱི་ཤི་ག་ཞིག་དེ་དེའི་ཐོག་ནས་དེ་འདྲ་དེ་གི་དེ་ཤ་ཁ་སྤྱི་ཁྱབ་གི་ནི་དེ་གི་ལས་རྒྱུ་འབྲས་གི་གོ་བ་ཟེར་རྒྱུ་བོ་དེ་མོ་ཟིག་རེད། ད་བྱེ་བྲག་གི་རེ་རེ་ཤིན་ཏུ་དཔེར་ན་དེ་འདྲ་དེ་གི་ད་རེས་སྲོག་བཅད་ན་ཡ་ཆི་ཟིག་གི་དེ་འདྲ་དེ་གི་ད་རེས་ད་མི་དགེ་བ་ཆི་མོ་ཟིག་འབྱུང་གི་བརྫིས་ནི་ཡིན་ན། དེ་སྲོག་བཅད་ན་དེ་གི་ད་སྲོག་གཅིག་གཅོད་དོན་ག་ཅིག་ད་ནི་དེ་གི་ནི། ད་དམྱལ་བ་ཡང་སོས་ལ་དེ་གི་སྐྱེ་འགྱོ་ནི་རེད། དམྱལ་བ་ཡང་སོས་དེ་ལ་སྐྱེ་སེམས་ཐག་གོ་མུར་དོ་ཡིན་ནི་རེད། གོ་བ་ན་ཟིག་སྐྱ་ན་ད་ནི་དེ་གི་ཧེར་ནི་རེད། ད་དེ་ད་ནི་ང་ཞིག་གི་མ་གོ་ས་མ་ཤེས་ས་དཔེར་ན་རྐང་ཞིབ་གི་དེ་འདྲ་དེ་གི་འབུབ་ས་བཅག་ནི་འདྲ་འདྲ། དེ་དེ་འདྲ་བ་ཟིག་གི་ནི་དབྱར་ཁ་ང་ཞིག་གི་མཆོད་མེ་འདྲ་བྱས་ན་དེ་ནང་ཨ་ཅིག་མྱེ་ལྕེབ་འདྲ་དེ་མོ་དེ་གི་ལྕེབ་ད་ནི་འདྲ་འདྲ་དེ་ཟེར་ནི་མ་རེད། དེ་ཟེར་ནི་མ་རེད། དེ་མིན་ནི་དེ་གི་བསམ་དོང་གཏུག་གི་ནི་དེ་འདྲ་དེ་གི་དེ་སེམས་ཅན་ཟིག་གི་སྲོག་བཅད་བཅག་ནི་ཡིན་ན། ད་ཆུང་ཆུང་ཞིག་ཟིག་ཡིན་ན་འདྲ་དེ་འདྲ་དེ་གི་དེའི་དེ་གི་ད་རིང་འབྲས་བུ་དེ་ཆི་ཟིག་འབྱུང་རྒྱུ་ཨ་གི་བརྫིས་ནི་ཡིན་ན། རྣམ་སྨིན་གི་འབྲས་བུ་དེ་ནི་དེ་འདྲ་དེ་གི་ངན་སོང་གསུམ། དེའི་ནང་ནས་ཀྱང་ནི་དེ་གི་དམྱལ་བ་ལ་སྐྱེ་འགྱོ་ནི་རེད། སྲོག་བཅད་ཀྱི་དེ་འདྲ་དེ་གི་ད་དེ་གི་ད་རིང་འདི་འབྲས་བུ་ངོ་མ་རྣམ་སྨིན་གྱི་འབྲས་བུ་དེ་དེ་གི་ད་རེས་དམྱལ་བ་སྐྱེ་འགྱོ་ནི། དམྱལ་བ་ཡང་སོས་ལ་སྐྱེ་ཡི་ཁྱེར་འོང་ད་ནི་སྡུག་བསྔལ་དེ་དེ་གི་འབྱུང་ནི་རེད། རྣམ་སྨིན་གྱི་འབྲས་བུ་ཟེར་ནས་གོ་བ་དེ་མོ་ཟིག་རེད། འོ་ཡ། དེ་འཕྲོ་དེ་གི་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་བཟོ་འདྲ། རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ནས་ན། བྱེད་པ་རྒྱུ་མཐུན་མྱོང་བ་རྒྱུ་མཐུན་ཟེར་གྱི་བོ་འདྲ། བྱེད་པ་རྒྱུ་མཐུན་ཟེར་གྱི་དེ་དེའི་མྱི་དེ་ནི་དེ་གི་ད་ཡ་དམྱལ་བ་ལྷུང་བའི་ཁྱི་མོ་འདུག་དགོས་ན་དེ་གི་འདྲ། དེ་བསྡད་དེ་ཁྱེར་འོང་ད་ནི། ད་ཡ་ར་ཅིག་དེ་འདྲ་དག་དམྱལ་བ་ནང་གི་འདུག་དགོས་ཀྱི་བོ་ཚེ་ཚད་པོ་རྫོགས་གི་ཁྱེར་འོང་ཡ་ར་མྱི་ལུས་ཟིག་ད་འཁོར་བ་ཟེར་གྱི་བོ་ཅང་མཐའ་མེད་ཡིན་ནི་རེད། དམྱལ་བ་ཆི་འདྲ་ཡུན་རིང་ཟིག་ཡིན་རུང་ནི་གང་ལྟར་ཡང་དེ་མཐའ་ཟིག་རྣམ་པའི་ཟད་རྒྱུ་ཅི་ཟིག་ཡོད་རེད། ཉིན་མཚན་ཉིན་པར་ཐར་རྒྱུ་ཅི་ཡོད་རེད། དཔེ་ཟིག་བཞག་ན། འཇིག་རྟེན་གི་ལུགས་ཚོ་ཅིག་དག་ད་ཅིག་དག་བཙོན་ཁང་ནང་འཕངས་བཏང་ན་ཚེ་བཙོན་འདྲ་ཡིག་བཞག་ན་དེ་རེད་བརྫིས་བས་དེ་མིན་ནས་བཟུང་སྟེ་ཅིག་མྱི་ལོ་17 18་དེ་མོ་གི་མཛད་པ་མྱི་ལོ་20་30་གི་མཛད་པ་བརྒྱབ་བཞག་ན། ཤི་འདྲ་མ་སོང་ན་རྣམ་པའི་གང་ལྟར་རང་མཐའ་ཞིག་ཟིག་བུད་ཡོང་རྒྱུ་ཟིག་བ་གི་ན་དེ་ཚོ་ཡ་བ་འདྲ་བོ་རེད། དག་ཉིན་ཚིག་ཟིག་རྣམ་པའི་གང་ལྟར་རང་དག་དམྱལ་བ་དེ་ཡིན་ཆི་མོ་ཟིག་རང་ན་ཐར་འོང་རྒྱུ་ཟིག་བོ་རེད། དག་དེ་དུས་ཉིན་པར་དག་ཐར་རེ་ཀྱང་དེ་ཡང་ཁིར་གེ་སྔ་མ་སྔ་མ་ཟིག་གི་དགེ་བ་ཟིག་གི་སྟོབས་གི་ནི་ཡ་ར་དཔེར་ན་མྱི་ལུས་ཟིག་ལོན་གཏོང་ཁ་ཆེ་ཞོག་ད་ནི་དག་དེ་དུས་ཐ་ཚོད་ན་དེ་མྱི་ལུས་དེ་ཆི་མོ་ལོན་རྒྱུ་ཟེར་ན་བྱེད་པ་རྒྱུ་མཐུན་ཡང་དེ་འདྲ་སེམས་ཅན་གི་སྲོག་བཅད་ནི་དེ་མོ་ཟིག་གི་སྐྱེ་བ་བླང་རྒྱུ་ནི་རེད། དཔེར་ན་ང་ཅག་གི་དག་མྱི་གཅིག་དེ་འདྲ་དག་འདི་ན་འཇིག་རྟེན་མྱི་རིགས་ཀྱི་ཡང་འདྲ་འདྲ་རེད། དཔེར་ན་འཇིག་རྟེན་མྱི་རིགས་ཀྱི་ནི་མྱི་ལ་ལ་དེར་རྒྱག་རེས་འཛིང་རྩོད་དར་དགའ་ནི་མྱི་བསད་སྟབས་ཀྱིས་ཡིན་འདི་བྱ་སྐབས་བཙོན་ཁང་ནང་ལྷུང་བས་ད་བཙོན་ཁང་ནང་གི་ཡར་བུད་དེ་ཁྱེར་འོང་ན་ཡང་མྱི་བསད་སྟབས་ཀྱིས་ཡེ་གེ་དེ་འདྲ་མྱི་བསད་སྟབས་ཀྱིས་ཡང་མར་ལྷུང་རྒྱུ་ནི་དེ་མོ་མང་ག་འོ་དེ་བག་ཆགས་ཟེར་གྱི་འོ་དེ་མོ་ཟིག་ཏུ་ཡིན་ནི་རེད། ཁྱེད་ཤེས་ཀྱི་དག་ཅིག་ངོ་མ་ངོ་མ་ལས་རྒྱུ་འབྲས་དེ་ངར་ཅིག་གི་འདི་ཡར་མར་ལྟ་ན་བལྟས་བསྡད་ན་ལྟ་ས་ཅིག་རེད། གསོན་པོ་མང་བོ་ལྟ་གི་ཡོད་རེད། དེ་ལྟར་ཡིན་ཟིག་གི་ནི་དེའི་ཡ་བ་འདྲ་བོ་རེད། སང་ནང་ཡ་ར་དག་ཅིག་དམྱལ་བ་གི་ཐར་རེ་དང་མྱི་ལུས་ཟིག་ལོན་ན། ཡང་བྱེད་པ་རྒྱུ་མཐུན་གྱི་ཡང་དེ་འདྲ་དག་ད་རེས་སེམས་ཅན་གྱི་སྲོག་བཅད་དེ་ཡང་མ་ར་དག་ངན་སོང་བ་ལྷུང་རྒྱུ་རེད། དེ་མྱིང་བྱེད་པ་རྒྱུ་མཐུན་ཟེར་ནི་རེད། གཅིག་རེད། འོ་ཡ། དེ་འདྲ་གཉིས་པ་དེ་མྱོང་བ་རྒྱུ་མཐུན་ཟེར་ནི་རེད། མྱོང་བ་རྒྱུ་མཐུན་ཟེར་གྱི་འོ་དེ་ནི་དག་ད་སེམས་ཅན་ཟིག་གི་དག་སྲོག་བཅད་བཅག་ནི་ཡིན་ན་སེམས་ཅན་དེ་དེ་འདྲ་དག་སྲོག་བཅད་ན་ཆི་འདྲ་འདྲའི་སྐྲག་དངངས་འཇིགས་གསུམ་ཆི་འདྲ་འདྲའི་དེ་འདྲ་དག་ད་རེས་དག་ལུས་ཀྱི་ཐོག་གི་ནི་སྡུག་བསྔལ་ཟིག་མི་ཆེ་གི། དེའི་དེ་འདྲ་སེམས་ཅན་ལ་དེ་མོ་སྡུག་བསྔལ་ལྟ་ནི་སྟོབས་ཀྱི་ནི། དེ་མྱི་དེ་ནི་དག་ཡ་སང་རང་ཟ་ཀ་ཞིག་དག་དམྱལ་བ་གི་ནང་གི་ཡ་ར་ཅིག་ཐར་རེ་ཁྱེར་འོང་ད་ནི་མྱི་ལུས་ཟིག་ལོན་བཞག་ན་ད་ནི་ད་མྱི་ནད་དྲོ་མ་དེ་འདྲ་དག་ཞ་ཞི་ཆུང་ཆུང་མར་སྐྱེ་ཡི་ཁྱེར་འོང་དེ་གི་ནི་ནད་པ་ཡིན་ནི་དག་དེ་མོ་ཡང་མིན་ན་དག་སྐྱེ་ཡི་ཁྱེར་འོང་དེ་ནད་པ་མིན་འགྲོ་ནི་དག་བར་ལོང་གི་ནི་ནད་གི་ཐེབས་ཁྱེར་འོང་ཅང་དག་རྒྱ་སྨན་བོད་སྨན་ཆི་མོ་ཟིག་ག་དག་བསྟན་ན་ད་ནི་ཅིག་ཅིག་ག་ལས་ཀྱི་མེད་ནི་ཤི་མ་སོང་གི་བར་དུ་མྱི་ཚེ་གཅིག་ག་ནད་དྲོ་དེ་འདྲ་དག་ཡ་ཁེ་ན་བ་ཡ། དེ་ཅན་པོ་དེ་མྱོང་བ་རྒྱུ་མཐུན་ཟེར་ཡི་ད་ནི་སྐྱེ་བ་སྔ་མ་སེམས་ཅན་མང་བོ་སྲོག་བཅད་གི་བསྡད་ནོ་དེ། དེ་འདྲ་བ་དང་ཡང་མིན་ན་སེམས་ཅན་མང་བོ་རྡུང་རྒྱུ་དེ་དེ་མོ་དེ་ཡི་བསྡད་ནོ། དེ་ནི་དེ་རྣམ་སྨིན་ཡིན་ནི་རེད། ལས་རྒྱུ་འབྲས་ཟེར་གྱི་དེ་ཡིད་ཆེས་དགོས་ནི་རེད། དེ་དེ་མོ་ཡིན་ནི་རེད། ད་དེ་ཅན་པོ་དེ་སྨན་ཁང་ང་བསྟན་ནས་ཅི་ག་ལས་ཀྱི་ཡོད་མ་རེད། དེ་ར་ཅིག་བཤགས་བྱང་ད་ནི་སྒྲིབ་བྱང་དེ་མོ་འཇིག་ག་རེ་ཡིན་ན་དེ་དེ་དགའ་ནི་རེད། ནི་དེ་དེ་དེ་མོ་འདྲ་འདྲ་ཡིན་ནི་རེད། དེ་ལྟ་མ་གཏོགས་པ་ང་ཞིག་གི་ཡ་ཅིག་དག་ཡང་འབྲོག་པ་དེ་དེར་ཅིག་ན་ཙིག་ན་ཡི་ཁྱེར་འོང་དེ་ས་ས་གཅིག་གི་ནི་མར་སྨན་ཁང་ང་སྟོན་རྒྱུ་དེ་ཀྱི་རེད། ད་ནི་ཅིག་དག་སྲིད་དགྲ་ཧ་དེ་འདྲ་ཅིག་དག་མོ་འདྲ་བལྟ་བའི་ཅིག་འདོན་རྒྱུ་འདྲ་བ་གཙོ་བོ་ཡི་སྟོན་གི་ད་ད་དེ་ཉན་ནི་མ་རེད། དག་ཅིག་ན་ཡི་ཁྱེར་འོང་ན་སྨན་ན་སྟོན་དགོས་ནི་རེད། དེ་འདྲ་བ་ཟིག་གི་ནི་དེ་འདྲ་དག་ཅིག་དག་སྐུ་རིམ་རིམ་གྲོ་སྒྲུབ་དགོས་འདྲ། གཉིས་ཀ་དེ་ཡིན་ན་ང་ཞིག་གི་འཇིག་རྟེན་གི་ཅིག་ཁ་དཔེ་དག་ཡོབ་ཁ་ཡིས་ལྟ་ན་ཁ་ཡིས་མི་ལྟ་ཟིག་ཅིག་བཟོ་ན་དེ་ཅན་པོ་ཡེད་དགོས་འདྲ་ནི་མི་དག་གི་ད་རེད། དེ་ཉན་ནི་མ་རེད། ནི་དེ་ཡིན་ན་ནི། དེ་ན་ད་དག་སྟོན་རྒྱུ་དེ་ཚོ་ངི་འདི་མཚམས་ཀྱི་དེ་འགྲོ་ཕྱིར་གི་དུ་བྱ་གོ་མ་དང་འཕྲོས་དོན་ཡིན། འབྲོག་པ་དེ་དག་ངི་ཞིག་གི་ཡིན་དང་མིན་ད་དག་འདིའི་བསམ་པ་དག་ཞིག་བསྒྱུར་དགོས་གོ་བ་ཨེ་རེད། ཆི་རིགས་རེད་ཟེར་ནས་ན་ཅིག་ན་ཡི་ཁྱེར་འོང་ནས་ཡིན་ན་ནི་དག་དེ་དག་སྨན་དེ་བདེ་གི་སྟོན་ནི་མ་རེད། སྨན་ན་མི་སྟོན་ནི་རེད། དེ་སྨན་ན་མ་བསྟན་ནས་བཟུང་སྟེ་ནི་དག་དེ་རིགས་ཧྲོ་ནས་འདུག་འདུག་རེད། ཧྲ་ནས་བསྡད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 ་ཀིར་སྔ་མ་བཟོ་ཟིག་ག་ཅིག་དག་སྟོན་ཁ་ཡི་དེ་དེ་དེ་ཐ་ཚོད་ན་ནི་དག་མང་ཆེ་བ་ཟིག་བཅོས་ཀྱི་མེད་དེ་ཤི་འགྱོ་ནི་རེད། གལ་ཏེ་ཅིག་བཅོས་ཀྱི་ཁི་ཅི་ཟིག་ཏུ་ཡོད་ན་ད་ནི་ད་སྐྱག་སྐྱིད་ཀྱི་སྒོར་མོ་ཁྲི་ལ་མང་བོ་ཟིག་གི་དག་འགྲོ་སོང་མ་བགྱི་བའི་བ་ནི་མ་རེད། དེའི་སྔོན་དུས་ནི་ཅིག་ཁི་ཅི་ཟིག་དག་ད་རིང་དེ་ད་དུ་རེ་ཡིན་ན་དཔེར་ན་ངར་ཆེ་གི་ནི་དག་གོ་ཟེ་ཟིག་ཡིན་ན་ད་ནི་ཁི་ཅི་ཟིག་མ་ར་ཐེ་དེ་ཁྱེར་འོང་དུས་དེ་ཡ་ར་དག་དེ་བཙེམ་བཞག་ནས་ན་ཁི་ཅི་ཟིག་བའི་སྐབས་ལས་མི་དགོ་བ། མ་ར་ཐེད་ཀི་དུ་འདི་སྐབས་ཞིག་ན་དེ་དག་དག་ད་སང་ནང་དེ་གི་བདུད་ཀྱི་བསམ་གྱི་མེད་ཀྱི་ལས་དེ་དེ་ལོག་འགྱོ་རེད། ད་གལ་ཏེ་ཅིག་ཁི་ཅི་བདུད་ཀྱི་བསམ་གྱི་ཟིག་ཡོད་ན་དེ་ད་ཚོད་དེ་ལྷན་པོ་ཆེ་བོ་རྒྱག་དགོ། འགྲོ་སོང་ཆེ་བོ་རྒྱག་དགོ། སྐབས་ལས་ཆེ་བོ་རྒྱག་དགོ། མྱི་དང་འདྲ་འདྲ་རེད། དེ་ང་ཆེ་གི་བོད་ཀྱི་ལུགས་སྲོལ་སྐྱག་སྐྱིད་ཀྱི་བཙོག་པ་རེད། ད་ཧན་ཆོ་དེ་ལྟར་ཡེ་མི་ཉན་གི། ཅིག་ཁི་ཅི་ཟིག་ན་ཡི་ཁྱེར་འོང་ན་ད་དེ་བས་རྒྱ་གི་འདྲ་འདྲ་དེ་མགོ་ཟིག་ནབ་ད་ན་སྨན་ཁང་ནབ་རྒྱུ་གནམ་ཁབ་རྒྱག་ཐོན་གྱི་དེ་ཡ་ཅིག་གི་བ་མི་ཤེས་ད་ནི། མདོར་ན་ཅིག་ན་ཡི་ཁྱེར་འོང་ན་དེ་རང་གི་རང་མི་གཅེས་དག་དག་དག་སག་གཅེས་དག་རང་བས་གཅེས་ཟིག་ཅང་མ་གི། རང་རང་བརྩིས་ན་ཆི་ཟིག་ཟེར་འདྲེ་བརྩིས་ན་རང་བརྩིས་ན་འདི་ལུས་པོ་དེ་ཟེར་ནི་མིན་དག་དེ་རེད་ནི་དག་དེ་དེ་ཡིན་ན་ནི་དག་ཧན་ཆོད་ཀྱི་ནི་ཁ་ཚང་བོ་ནི་དག་སྨན་དེ་དག་ཨ་ཙི་ཟིག་དག་སྟོན་ལུབ་ཡེར་དགོ། ད་ཕྱོགས་གཅིག་ནས་བཤད་ན་སྒོར་མོ་མ་གི་དེ་ཟེར་ནི་རེད། ད་ནི་ད་ཅིག་གང་ལྟར་རང་ནི་དག་བདེན་གི་མ་གི་ད་ནི་མེད་གྲོང་ནི་དག་རང་གི་སྲོག་དེ་གི་ཁྱེར་འོང་དུས་ཅིག་གང་ལྟར་རང་འཇིག་རྟེན་མྱི་རེད་ན་བསྡད་སྐྱོ་འདྲེ་ནི་ཁི་ཞིག་རེད། སྨན་ཁང་རེ་སྟོན་སྐྱིད་མ་ལག་ནི་ཨེ་ལག་ལྟ་ནི་བའི་ཅིག་ལས་སྐྱོ་ནི་མ་རེད་ནི། དེ་དེ་ཟིག་གི་ཆ་གི་དག་དེ་རིགས་ཡིན་འདུག་མི་ཉན་གི། དག་སྨན་དེ་སྟོན་རབ་ན་ནི་ཨེ་རེད་འདིར་དགོ་འགྲོ་རབ་ན་ཅིག་ག་ན་གི་མེད་དེ་རེད། ན་གི་མེད་གི་ད་ཚོད་དེ་ཆ་ག་དཔེར་ན་དེ་གི་ད་འདི་རྫོང་འདྲ་འདི་ཆ་ག་ན་ཅིག་དེ་གི་བརྟག་དཔྱད་ཡེ་གི་ཡོད་རྒྱུ་རེད། ད་མ་དེ་འབར་ཁམས་འདྲ་དེ་དེ་འདྲ་ཟིག་གི་ནི་ཅིག་དེ་འདྲ་དེ་གི་དར་རྩེ་མདོ་འདྲ་མིན་ན་དེ་གི་ཅིག་དེ་གི་རྫོང་སྒོ་ཡར་མིན་ན་ད་ནི་ལུས་པོ་བརྟག་དཔྱད་ཡེ་ས་བོ་འདྲ་ཅིག་ན་གི་མེད་དུས་དེ་སོང་ངས་ཆ་གི་ཅིག་དེ་གི་ད་གློ་མཆིན་པ་འདི་མོ་གི་ནི་ཅིག་དེ་གི་ད་སྙིང་འདི་ཆ་ག་དོན་དག་ཆེ་བོ་གི་སྐོར་བ་དེ་ཅིག་དེ་འདྲ་དེ་གི་བརྟག་དཔྱད་བྲིས་ཅིག་ད་ནི། དེ་དུས་དུས་གོ་རྒྱུ་ཡོད་ནི་རེད། དེ་གི་གཅིག་གི་ཡག་ཉེས་གཅིག་ག་དེ་གི་ནང་གི་གོ་རྒྱུ་མ་རེད། མ་ཡོད་ན་བཟང་ནི་རེད། ཡོད་ན་དེ་འདྲ་དེ་གི་གློ་བ་སྙད་གི་ལོག་བསྡད་ཡོད་ནི་འདྲ། མཆིན་པ་སྙད་གི་ལོག་བསྡད་ཡོད་ན་དུས་དུས་དེ་གཅིག་དེ་གི་བཅོས་བཞག་ན་རྩ་མོ་ཨ་ཟིག་གི་བཅོས་རྒྱུ་ཡོད་རེད་ནི། དེ་ང་ཆ་གི་ཡིན་ན་དེ་གི་འདིའི་ཐད་གི་ང་ཆ་ག་དེ་འདྲ་དེ་གི་བོད་པ་ལ་ཀྱག་ཀྱག་གི་ནི་དེ་གི་བོད་པ་ད་བོད་པའི་ནང་གི་འབྲོག་པ་ནི་དེ་གི་དེ་གོམས་སྲོལ་ཀྱག་ཀྱག་བཙོག་པ་རེད་ནི། དེ་ཡིན་ན་ནི་དེ་གི། འདི་བསྒྱུར་བཅོས་ཟིག་མ་ཡིན་ན་དེ་ང་ཆ་ག་གནོད་པ་ཆེ་ནི་རེད། ང་ཆ་གི་བོད་འདྲ་ཟིག་དེ་ན་དེ་ཐུན་མོང་གི་དེ་ཚེ་ཚད་རེད། འཛམ་བུ་གླིང་གི་དེ་མྱི་གཞན་པ་ཆ་གི་དེ་མི་རིགས་གཞན་པ་ཆ་གི་ཐུན་མོང་གི་དེ་ཚེ་ཚད་མྱི་ལོ་ཆ་མཉམ་གི་དེ་འདྲ་དེ་ཐུན་མོང་གི་ཚེ་ཚད་ད་མྱི་ལོ་80་ཡིན་ནི་མྱི་ལོ་70་ཡིན་ནི་དེ་མོ་ཡོད་ནི་རེད། དེ་འོ་ཡ་ཐུན་མོང་གི་ཚེ་ཚད། ང་ཆ་གི་བོད་གི་དེ་འདྲ་དེ་ཐུན་མོང་གི་ཚེ་ཚད་ད་དེ་ཉུང་ཉུང་ཨ་ཙི་ཡིན་ནི་རེད། དེ་ཅིག་ལོ་50་ཡར་མར་དེ་འདྲ་དེ་ད་60་ཡར་མར་ལ་ལས་ཆེ་ཟེ་ཡི་དེ་མོ་ཟེ་ཡོད་ནི་རེད། ད་དེ་མོ་ཟིག་དཀའ་མོ་ཡོད་ནི་རེད། དེ་མོ་རེད། དེ་ན་ང་ཆ་གི་བོད་གི་ནང་ནས་མྱི་ཟིག་སྐྱེས་ན་དེ་ཚེ་ཐུང་ཐུང་ཟིག་འདུག་མི་ཁོམ་མེད། ད་ནི་དེ་ཤི་འགྱོ་རྒྱུ་མང་ཆེ་བ་དེ་ལོ་ཉུང་གི་ཐ་ཚོད་གི་ཤི་འགྱོ་བོ་ཡིན་ན་འདི་ཆ་ག་འཕྲོད་བསྟེན་ཡེ་མི་ཐུབ་ཡི་ད་ནི་དེ་ཡིན་ནི་རེད་ནི། དེ་གཅིག་ན་གཙང་སྦྲ་ཡེ་མི་ཐུབ། གཉིས་ན་ནད་ལྟ་སྟོན་མི་ཐུབ། དེ་མོ་རེད། དེ་ད་ཡིན་རྒྱུ་མ་རེད། ཚེ་སྔ་བའི་ཡིན་ཚེ་སྐྱེ་བ་སྔོན་གི་ལས་གི་ཡིན་རྒྱུ་རེད་ཟེར་ན། སྐྱེ་བ་སྔོན་གི་ལས་གི་ཡིན་ནས་ཡོད་རྒྱུ་རེད། ད་ཁ་སང་ཅིག་སྐྱེ་བ་སྔོན་གི་ལས་གི་ཡིན་ནི་མ་རེད་ནི། དེ་ལྟ་ཡིན་ན་ནི་དེ་ཁ་སང་ནི་དེ་ལུས་པོ་ལ་བརྟག་དཔྱད་ཡེ་རྒྱུ་དེ་འདྲ་དེ་སྨན་ན་སྟོན་རྒྱུ་འདི་ཚོ་ཡིན་ན་ཐམས་ཅད་པོ་ནི་གཟབ་གཟབ་ཟིག་ཡེ་དགོས་འདྲེ་ནི་མི་ང་ཆ་གི་ནི་དེ་དག་ཆོས་གི་ནང་ན་གསུངས་ཡོད་ནི་རེད། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བས་ནི། བསོད་ནམས་ཆེན་པོ་འཕེལ་བར་འགྱུར་ཟེར་ཡོད་ནི་རེད། དེ་ལུས་དེ་ནི་དེ་ཕྱོགས་གཅིག་ནས་བཤད་ན་དགྲ་ལྟ་བུ་ཡིན་ན་ཟེར་ཡོད་ནི་རེད། ད་ཡིན་རུང་ནི་ལུས་པོ་ལ་བདག་སྐྱོང་ཨ་ཙི་ཡེ་དགོས་འདྲེ་ནི་མི་དེ་བདག་སྐྱོང་མ་ཡེ་ནས་བཟུང་སྟེ་ཤི་འགྱོ་ནི་རེད། ད་རེས་ནི་ང་ཆ་གི་ཤི་ཉན་ནི་མ་རེད། དེ་དམྱལ་བ་འདྲ་ཟིག་སྐྱེས་བསྡད་རྒྱུ་ན་ཤི་ན་སྐྱིད་ད་རེད་གོ་བ། ཡི་དྭགས་འདྲ་དུད་འགྲོ་འདྲ་ཟིག་སྐྱེས་བསྡད་རྒྱུ་ན་ཤི་ན་སྐྱིད་ད་རེད་ནི་མི། ད་རེས་ང་ཆ་ག་འཇིག་རྟེན་མི་ཡུལ་ར་སྐྱེས་དེ་འདྲ་དེ་ཆོས་དགེ་སྡིག་གི་བླང་དོར་ཤེས། འདི་མོ་གི་ཐ་ཚོད་ན་ཡིན་ན་ཁི་ཅིག་ཟིག་མ་ཤི་ནི་དགའ་ནི་རེད་དེ། ཉི་མ་གཅིག་ག་ཡིན་ན་མ་ཤི་ན་ཅིག་དགེ་བ་ཁི་ཅིག་རེད་དེ་སྒྲུབ་ཁོམ་ཡོད་རེད་ནི་དེ། ལོ་རེ་གཅིག་ག་ཡིན་ན་མ་ཤི་ནི་དགའ་ནི་རེད་དེ། ཉི་མ་གཅིག་ག་ཡིན་ན་མ་ཤི་ནི་དགའ་ནི་རེད་ནི་དེ། དེ་དེ་ཡིན་ཟིག་གི་ནི་དེ་ཁྲིམས་ལྡན་ཡུན་རིང་འཚོ་བས་ནི། བསོད་ནམས་ཆེན་པོ་འཕེལ་བར་འགྱུར་ཟེར་རེད། ང་ཆ་གི་དེ་མི་སྐྱ་ཕོ་མོ་ཟིག་དེ་ཡིན་ན་དེ་དགེ་བསྙེན་གི་སྡོམ་པ་ཟིག་ཞུས་མེད་ནི་ཟིག་ང་ཆ་ག་ཅང་མེད་ཡིན་ན། གལ་ཏེ་གཅིག་རེ་གཉིས་རེ་ཡོད་ན་ཁྱེད་ཅག་གིས་ཞུས། དེ་དེ་ཡིན་ཟིག་གི་ནི་དེ་དེ་ཡིན་ནས་བཟུང་སྟེ་ཚུལ་ཁྲིམས་དང་ལྡན་པ་གི་ལོག་འོང་ནི་རེད། དེ་མ་གཏོགས་འདོན་ནི་རེད། ཆ་གི་བསམ་པ་རྣམ་དག་ཡིད་དེ་ལོ་རེ་ཤིན་ཏུ་མཚམས་མ་འདྲ་བསྡད་ན་ང་ཆ་ག་དེ་རང་གི་ཚོད་གི་ནི་མདོར་ན་ཁ་རྗེ་ཚོད་གི་ཁ་བར་ཚུལ་ཁྲིམས་སྲུང་རྒྱུ་ཨ་གི་ཏིང་འཛིན་སྒོམ་རྒྱུ་ཨ་གི་ཤེས་རབ་རྒྱུད་ལ་སྐྱེ་རྒྱུ་འོ་དྲི། དེ་མོ་ཡིན་གི་ཐ་ཚོད་དེ་ཉི་མ་གཅིག་ག་ཡིན་ན་མ་ཤི་ནི་དགའ་ནི་རེད་ནི། ལོ་རེ་གཅིག་ག་ཡིན་ན་བསྡད་ན་དགའ་འདྲེ་ནི། དེ་དེ་ཡིན་ཟིག་གི་གཟུགས་པོ་ལ་ལུས་པོ་ལ་བདག་སྐྱོང་ཡེ་རྒྱུ་བོ་དེ་དེ་སྒོ་དེ་དེ་ཆ་གི་དེ་འདྲ་དེ་དེ་མཐོང་ཆེན་ཡེ་གྲོགས་ཅན་ནི་མི་ད་ང་ཆ་གི་ཨ་བོ་གཅིག་དེ་ནི་དེ་ན་རོན་ཙིག་ཅིག་ཆུང་གི་རྒྱ་ཟིག་འདྲ་ཟིག་རེད། ཁི་ཅིག་ཟིག་ན་བསྟན་དེ་དེ་འདྲ་དེ་སྨན་ཁང་ན་རྒྱུག་འགྱོ་གི་ཟེར་འདྲེ། གཅིག་དེ་ནི་དེ་ན་རོན་ཡ་ཁི་བོ་དེ་འདྲ་དེ་གཟེར་ཟིག་ཅིག་ཆེ་གི་ད་ཞིག་གི་སྨན་ཁང་མི་སྟོན་གི་ཟེར་འདྲེ། དེ་གླེན་པ་རེད་བོ། དེ་གླེན་པ་དེ་གླེན་པ་ངོ་མ་མྱིའི་དེ་འདྲ་དེ་ལུས་ཟེར་གྱི་ཚེ་ལྕགས་ནི་མ་རེད། དེ་ཅང་ཁྲོ་འདྲ་བོ་ནི་བླུག་ནི་མ་རེད། ཤ་ཁྲག་ཡིན་ནི་རེད་ནི། དེ་ཅིག་སྲོན་ཁ་ཡིན་ནི་སྲོན་ཞིག་སྲོན་གི་ཇེ་སྡུག་ཟིག་འགྱོ་རྒྱུ་བའི་ཅི་བ་ནི་མ་རེད། དེ་ཁྱེད་ཅག་གི་བསམ་བློ་གཏོང་ད་ཡ། ད་ང་ཅག་གི་དཔེར་ན་གཅིག་གི་ནི་དེ་འདྲ་གོ་ཟེ་ཐེ་ཚོང་ནས་ན། གཅིག་གི་ནི་དེ་འདྲ་དེ་བདེ་དེ་འདྲ་དེ་གཅིག་ཏུ་ནི་མྱི་ཟིག་གཅིག་སྡུག་གི་དེ་འདྲ་ཁི་ཅི་ཟིག་ཐེད་ད་འདི་གི་ཡར་ལྷན་པོ་རྒྱ་བདེ་གི་ཐེད་ཀ་མི་འཇུག་གི་ཟིག་གཅིག་གི་ནི་དེ་འདྲ་དེ་བདེ་ཀྱག་ཀྱི་ཙིག་རེ་གཅིག་གཅིག་ཨ་རྣམ་པའི་དེ་གི་གོ་ཆི་འདྲ་འདྲའི་དེ་གི་དོར་མ་ཚོ་དེ་དེ་ཅང་ཕུང་གོ་ཚོ་བའི་དེ་སོང་གི་བསྡད་ན་ཅང་བདེ་པའི་གཅིག་ཨ་མི་ལྟ་གི་གཅིག་ཏུ་ནི་མྱི་ཐུ་གི་དེ་ཟེར་གི་དེ་མི་ཟེར་བ་ང་ཞིག་གི་དེ་མ་བརྫིས་ནས་བཟུང་སྟེ་དེ་གི་ད་རེས་གོ་ཟེ་ལ་དེ་མ་བརྫིས་ནས་བཟུང་སྟེ་ལུས་པོ་ལ་དེ་མ་དེ་ཟེ་ཁ་ཡིན་ནས་བཟུང་སྟེ་དེ་བས་ཀྱང་ནི་ང་ཅག་གི་གླེན་པ་གླེན་རྟགས་རེད་ནི། དེ་དེ་མོ་རེད་ནི། དེ་འཛི་གི་ནི་དེ་གི་ད་རེས་དེ་ལུས་པོ་ལ་ཨ་ཙི་གི་དེ་འདྲ་དེ་གི་བརྟག་དཔྱད་ཡེད་དགོས་ནི་རེད། གཟབ་གཟབ་གྱིས་ད་ནི་དེ་གི་ང་ཅག་གི་དེ་གི་ཅིག་ཁི་ཅིག་རེད། དེ་གི་ཚེ་རིང་ན་དགའ་ནི་རེད། དེ་གི་དེ་དེ་གི་དགེ་བ་ཁི་ཅིག་རེད། དེ་གི་སྒྲུབ་ལོང་ཡོད་ནི་རེད་ནི། དེ་གི་དེ་གཟབ་གཟབ་ཡེད་དགོས་གི། དེ་གི་མི་རིགས་ཟིག་ལ་བསམ་བློ་བཏང་ན་དེ་གི་བོད་གི་མི་རིགས་གི་ཐོག་ནས་བསམ་བློ་བཏང་ཆ་ག་ལོ་ཉུང་ཡིན་དུས་གི་ཤི་སོང་ན་སྐྱག་སྐྱིད་དེ་འདྲ་དེ་གི་ད་རེས་དེ་གི་སྡུག་ནི་རེད། དེ་དེ་རེད། དེའི་ཐོག་ནས་མྱི་སྒེར་ར་བསམ་བློ་བཏང་ན་ད་ད་རེས་ཅིག་ཁི་ཅིག་ཟིག་གཞན་པ་དང་མི་འདྲ། ཆོས་ཁི་ཅིག་ཟིག་སྒྲུབ་ཀྱི། ཆོས་ཁི་ཅིག་ཟིག་སྒྲུབ་ལོང་ཡོད་གི་ཐ་ཚོད་དེ་ནི་དེ་གི་ཆུང་ཆུང་གི་ཐ་ཚོད་ལོ་ཉུང་གི་ཐ་ཚོད་གི་ཤི་སོང་ན་དེ་བས་ཀྱང་ནི་དེ་གི་དེ་དེ་གི་དེ་བློ་ཕམ་པོ་དེ་མོ་ཡིན་འདྲེ་ནི། དེ་གི་ད་རེས་དེ་གི་ལུས་པོ་ལ་དེ་གི་བརྟག་དཔྱད་ཡེད་དགོས་འདྲེ། དེ་ཅི་དེ་གི་དེ་རང་དེ་གི་མར་ང་ཅག་གི་འཕྲོ་ཡི་བཤད་ནས་དེ་འཛི་གི་ནི་ལུས་པོ་ལ་བརྟག་དཔྱད་ཡེད་ཀྱི་དེ་ལས་རྒྱུ་འབྲས་ཏག་ཏག་ལུས་པོ་ན་གི་ད་ནི་ཚ་གི་འདི་ད་ནི་དེ་སྐྱེ་བ་སྔོན་གི་ལས་གི་ཡིན་ནས་ཡོད་ཡོད་ནི་རེད། ད་ནི་ཁ་ཚང་ཅང་ལས་རྒྱུ་འབྲས་གི་ཅང་ཡིན་ནི་མ་རེད། དེ་མིན་གསུང་ངོ་ནི་རེད་སངས་རྒྱས་གི། འོ་དེ་མོ་རེད། དེ་ཡིན་ཟིག་གི་ནི་ངས་ད་རེས་ཟེར་གྱི་བོ་དེ་དག་ལས་རྒྱུ་འབྲས་གི་ཡིན་ནོ་དེ་སེམས་ཅན་གི་སྲོག་བཅད་ནི་སྟོབས་གི་ནི་མྱི་ཚེ་གཅིག་གི་ནད་པ་གི་ལོག་སོང་ནི་ཅན་པོ་དེ་མོ་ཡ་ཁེ་ན་དེ་དེ་འདྲ་ཟིག་དེ་ན་དག་ད་རེས་མི་དགེ་བ་གི་ནི་དག་དེ་རྣམ་སྨིན་གི་ད་རེས་དག་ཕྱིས་མྱོང་བ་རྒྱུ་མཐུན་གི་འབྲས་བུ་ཟེར་གྱི་དེ་དེ་མོ་ཟིག་རེད། དེ་རེད། དེ་འཕྲོ་དག་དབང་གི་འབྲས་བུ་ཟེར་གྱི་ཁྱེར་འོང་ད་ནི་ད་རུང་གཅིག་བོ་འདྲ་དབང་གི་འབྲས་བུ་ཟེར་གྱི་དེ་དབང་གི་འབྲས་བུ་ཕྱི་རོལ་ཡུལ་ལ་སྨིན་ཟེར་འདྲ་དང་། ད་སེམས་ཅན་གི་སྲོག་བཅད་གི་འདུག་ནི་ཟིན་ཁ་ཅི་ཡོད་ད་ནི་ཆི་མོ་ཟིག་སྐྱེ་འགྱོ་རྒྱུ་རེད་ཟེར་ན། ད་དགྲ་ཇག་ཆོམ་རྐུན་དེ་འཕྲོ་དག་རྒོད་ཚ། དེ་དེ་འདྲ་ཟིག་དེ་ན་ནི་ཅང་དག་མིན་ན་ས་ཆུ་མེ་རླུང་གི་ནི་དག་འཇིགས་པ་རྒོད་ཚ། ཅང་སྲོག་ཟིག་དེ་ན་དག་མཚམས་དཀའ་ས། འོ་དེ་མོ་ཟིག་གི་ས་ཆ་ཟིག་ག་དག་སྐྱེ་ཡི་འགྱོ་ནི་རེད་དག་དེ་དེ་ཡིན་ན་ནི་དག་དེ། མི་དགེ་བ་རེ་རེ་ལ་ནི་དག་འབྲས་བུ་བཞི་རེ་བཞི་རེ་ཡོད་འདྲ་ནི། དེ་དུ་མི་དགེ་བ་དེ་འཕྲོ་དག་དཔེར་ན་སྲོག་གཅོད་ཀྱི་འདྲ་ཟིག་དེ་ན་དེ་མོ་རེད། དེ་དེ་བཞིན་དུ་ནི་དག་མ་བྱིན་ལེན་གྱི་འདོད་པས་ལོག་པར་གཡེམ་པ་ལ་སོགས་པ་རེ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 ་ཤིན་གི་ནི་དག་བཞི་རེ་བཞི་རེ་ཡོད་འདྲ་ནི་དེ་ཆ་ག་དེ་ནི་ཁྱེད་ཅག་གིས་ནི་དག་དེ་ང་ཅག་གིས་དེ་རིང་ཁ་སང་བོ་དེ་དག་ལྟ་བྱ་ཚེ་མི་ཡོང་གི་ད་ནི་ཆ་གིས་ནི་ཁྱེད་ཀྱིས་ནི་དེ་འཕྲོ་དག་ཤེས་ག་ཞིག་དེ་འཕྲོ་དགེ་བ་ལ་ཡིན་ན་ཡང་འདྲ་འདྲ་རེད། དག་དགེ་བ་ཟེར་གྱི་དེ་ང་ཅག་གིས་རང་སྲོག་མ་བཅད་ནི་ཙམ་ཟིག་དགེ་བ་ཟེར་ནི་མ་རེད། འོ་དེ་གོ་དགོས་བ། སྲོག་མ་བཅད་ནི་ཟེར་དེ་ན་ཆི་ག་བཟླས་འདྲ་བཟླས་ན་ངས་སྲོག་མི་གཅོད་བཟླས་ཡི་དག་ཁས་ལེན་དམ་བཅའ་ཡི་བཞག་ནས་བཟུང་སྟེ་ད་དགེ་བ་གི་ལོག་འགྱོ་འདྲ་ནི་མ། རང་ང་སྲོག་མ་བཅད་ནི་ཙམ་ཟིག་དགེ་བ་ཟེར་ནི་མ་རེད། སྲོག་མ་བཅད་ན་དེ་ན་ཆི་རེད་བཟླས་ན་དེ་སྲོག་མ་བཅད་ན་མི་དགེ་བ་མ་བསྒྲུབས་ནི་ཙམ་ཟིག་རེད་ནི་མ་ཅང་དགེ་བ་ཅང་ཡིན་ནི་མ་རེད། མི་དགེ་བ་མ་བསྒྲུབས་དེ་དགེ་བ་མིན་ནི་རེད་བཟླས་ན་དེ་ཡིན་ནི་མ་རེད། ད་ནི་དེའི་བར་དུ་ན་ལུང་མ་བསྟན་ཟིག་ཅི་ཟིག་ཡོད་ནི་རེད། མི་དགེ་བ་མ་བསྒྲུབས་ན་མི་དགེ་བ་མ་བསྒྲུབས་ནི་རེད། དེ་དགེ་བ་ཡིན་ནི།